ཁ་བ་གངས་ཅན་གྱི་ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། རྒྱ་གར་བྱང་ཕྱོགས་གླེ་ལ་དྭགས། ང་རང་ཚོའི་བོད་པའི་བཙན་བྱོལ་བོད་མི་གི་བསོད་ནམས་གླིང་གཞིས་ཆགས་བརྒྱ་ཤོག་12་ས་སོ་མ་ནས་ཨ་ནི་ཞུ་གི་ཡོད་ཞུ་ཡ་ཡིན། ད་ལྟ་ང་ཡ་ངའི་ཨ་མ་ལགས་མཉམ་དུ་ལ་ཡ་འདུག་སེ་ཡོད། རྣམ་པ་ཚོ་ལ་ཡ་ཨ་མ་ལགས་ཀྱི་ཨ་ནི་གདན་ད་ང་རང་ཚོའི་སྟོད་མངའ་རིས་ཀྱི་ལབ་ན་འགྲིག་གི་འདུག་ང་རང་ཚོའི་བོད་ཀྱི་ཨ་ནི་གཙུག་གདན་འཐག་སྟངས་དེ་ག་འདྲས་སེ་འཐག་གི་ཡོད་མེད་དང་། ག་འདྲས་འགོ་བཙུགས་སྟངས་དང་ཨ་ནི་ཤུགས་སྐྱོད་སྟངས་དང་དེ་ཚོ་ཐོག་ལ་ཡ་ཨ་ནི་ཨ་མ་ལགས་མཉམ་དུ་ལ་ཡ་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོ་བརྙན་ཐུང་འདི་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཡང་མི་གཞན་ལ་ཡ་ཕན་ཐོགས་པའི་རེ་བ་ཆེན་པོ་བྱེད་ཀྱི་ཡོད་ཞུ་ཡ་ཡིན། དྲི་བ་དྲི་མཁན་ཨ་མ་ལགས་ཀྱི་བུ་ཁ་རག་སྤེན་པ་ཡིན། ཨ་ནི་དྲི་བ་དྲི་ས་དེ་ཨ་ནི་ཁ་རག་སྤེན་པ་གི་ཨ་མ་ལགས། ཨ་མ་དྲི་མེད་སྒྲོལ་མ་ལགས་ཡིན་ཞུ་ཡ་ཡིན། ཨ་མ་ལགས་དངོས་གནས་པྲོ་ཕེ་ཤ་ནལ་རེད་ད། ད་དེ་འདྲའི་ཐོག་ལ་ཡ་རྦད་པྲོ་ཕེ་སར་རེད་ད། ངོ་མ་དྲང་ཡིན་ད་ག་རེད། ཆེ་ས་ཆེ། རེད་བ། དངོས་གནས་ཁོ་རང་དེ་འདྲའི་ཏག་ཏག་ཉིད་ཀྱི་ད་ཨ་མ་ལགས་ཆགས་དེ་ཚོ་ད་ད་ག་རེད། དེ་འདྲའི་དེ་འདྲའི་ཆགས་རེད་ད། འདུག་གི། དེ་ན་འགྲིག་འདུག་གི། ད་དེ་འགྲིག་འདུག་གི་ས་ཨ་མ་ལགས། རེད་རེད་རེད། ལགས་སེ་ཨ་མ་ལགས། ཨ་ནི། ཕུར་པ་ག་ཚོད་དགོས་རེད། ཕུར་པ་བརྒྱད། ཕུར་པ་བརྒྱད། ཕུར་པ་བརྒྱད་ཡིན། དགུ་བཅུ་ཡིན་ན་ཅི་ད་ཧ་ལས་ཤི། ཧ། ལུག་ལ། རྟག་པར་རུ། རྟག་པར་རུ་ཀ་ལ་དྲུག་ཡོག་ལ་བཞི། གང་ལ་དྲུག་འོག་ལ་བཞི། གང་ལ་བཞི། གང་ལ་བཞི། གང་ལ་དྲུག་གང་ལ་དྲུག་ཡོག་ལ་བཞི། ཡོག་ལ་བཞི། ལགས་སོ་ལགས་སོ། ལགས་སོ། ད་གང་ལ་དྲུག་བརྒྱབ་ཚར་བ། ལགས་སེ། གང་ལ་དྲུག་བརྒྱབ་ཚར། ད་འོག་ལ་བཞི་རྒྱག་གི་རེད་ད། བ་ལས་ཅི་ཡང་དེ། མནའ་མ་ཅི། ད་མནའ་མ་དྲིལ་བ་རེད་ས། ད་དེ་ཡ་གཙུག་གདན་མ་འཐག་གོང་ལ་ཡ་ད། དང་པོ་དེ་ད་ཐག་བྲན་དགོས་རེད་ཟེར་ཞུ་འདུག་ཨོ་ལགས་སེ། རྒྱུག་པ། ཕུར་པ། དྲུག་ཅིག་གང་ལ་བྱས། གཅིག་གཅིག་འོག་ལ་བརྒྱབ། ཨ་ནི་དེ་ནས་ནི་འདུག་སེ་བྱས། ཡང་བཅུ་རེ་རྒྱག་གི་འདུག་ད་ཡང་ཕུར་པ་རྒྱག་ལ་དགོས་ཀྱི་རེད། ད་དེ་འདྲ་བྱས་ནས་ཕུར་པ་རྒྱག་འདུག་ཞུས་ནས་ཚང་མ་སྐྲག་ནི་ལོ། བེད་ཁོ་རང་། ཨ་ནི། མང་པོ་ཡོད་རེད་ད། ད་ཕུར་པ་རེ་རེ་ལ་ཡ། བགོ་བཤའ་རྒྱག་གི་འདུག་བགོ་བཤའ་རྒྱག་དགོས་ཤག་ནི། ཚད་ཅིག་བཟོས་འདུག་ཚད་ཅིག་ཚད་ཅིག་བཟོས། དེ་ནས་ཨ་ནི་ཕུར་པ་རྒྱག་གི་འདུག་ཞུ་ཡིན། སུ་དག་གལ་ཆེན་པོ་ཞུ་རོགས། ཕུར་པ་རྒྱག་གི། ཁོ་ལ། ལགས་སོ་ལགས་སོ། ཏིས་ཏིས། ཁོ་ལ་སྐྱོན་མེད་རེད། རིང་ཐུང་ཏིས་མ་འདྲ་ཆགས་ཡོད་མ་རེད། འདི་ཅིག་ལ་འགྲིག་དེ་རེད། འདྲ་འདྲ་ཅིག་ལ། ལེ་ལེ་ལེ་ལེ། ཨ་ནི་འདུག་སེ་ཚད་ཚད་རྒྱབ། ལགས་སོ། ད་འདི་ཡ། གཤམ་ལ་ཡོད་པའི་ཕུར་པ་བཞི་པ་འདི་རྒྱབ་ཀྱི་ཡོད་རེད། ཕུར་པ་བཞི་པ་དེ། ལགས་སོ། ཕུར་མཇུག་དེ་ལ། ཕུར་མཇུག་དེ། ཕུར་པ་བཞི། ཕུར་མགོ་དེ་ལ་ཕུར་པ་དྲུག་ཕུར་པ་དྲུག་ཨོ་ལགས་སེ། ཨ་ལས་འདི་བླུགས་སོ་ཡང་གོ་ནི། འགྲོ་སྟངས་འདི་ཤེས་དགོས་རེད་ད། ཕར་ཚུར་འགྲོ་སྟངས་འདི་ཤེས་དགོས་ར། རྡོ་རྗེ་ཕར་གཅིག་སྐོར་ར་གཡས། དེ་ནས་ཡང་སྐོར་ར་གཡོན་སྐོར་ཞིག་བརྒྱབ། དེ་ནས་སྐོར་ར་གཡས་སྐོར་ཞིག་བརྒྱབ། ཅི་འདྲ། ཅི་འདུག་ཅི་འདུག་ཨ་འདི་ས་ལ་བ། གཡས་སྐོར་ཞིག་རྒྱག་གི་འདུག་དེ་ནས་གཡས་སྐོར། སྐོར་ར་གཡས་སྐོར་རྒྱག་རྒྱག་རྒྱག་གི་འདུག་འདི་དཀའ་ལས་ཁག་པོ་འདུག་ད། ཨོ་འདི་གནད་འགག་ཅིག་འདུག་ད། འདི་ད་དཀའ་རེད། འདི་དང་འདི་ཉོ་དོ་ལ་དཀའ། དཀའ་རེད། འདི་དེ་ལ་ཧྲིལ་ཟེར་གི་རེད། འདི་རེ་ལ་འཇམ་ཟེར་གི་རེད། ཧྲིལ། འཇམ། ཧྲིལ་ཡ་ཆེ་དེ་ནས་ནི་འཇམ། ཧྲིལ་དེ་ཆེ་ལ་འཇམ། སྐད་གཅིག་རྒྱལ་རེ་སྐད་གཅིག་བ་སི་སྐད་གཅིག་གཅིག་མ་ནི་མེད། ཨ་ལེ། ང་ད་ལ་སྐད་གསུམ་མ་རེད་ནི་བུ་དག་ཆ་ལ། ཨ་ལེ། འགྲོ། ཐུགས་སུ་འགྲོ། དེ་གཅིག་འགྲོ། དེ་ནས་ཡང་བསྐྱར་ཕར་ལོག་ཡང་བསྐྱར་ཕར་དགའ། དེ་ནས་ཡང་བསྐྱར་ཅུ་རི་ཞིག་ཁྱབ། ད་ཡང་ཐག་ཅིག་ལ། ད་ལྟ་མནའ་མ་སྲིད་ན། རྒྱབ་ལོག་འགྲོ་དོ། དེ་རྒྱབ་རེད། 120། 120་ཡོང་གོ་ར། 125་རེད། ཨོ་ཏོ་རྒྱབ་རེད། 125་འདུག་སྐོར་ར་རྒྱག་འོ་ར་ད་ག་ནས། སྐོར་ར་རྒྱག་གི་མ་རེད། ད་འདི་མནའ་མ་རྫོགས་ལ་འདི་ཉོ་ཁ་བྲལ་རྡོ་ལ་སྲིད་ཀྱི་རེད། མི་ཉོ། འདི་ཡོད། ཞུ་འདུག་ད་དེ་འདི་འགྲོ་སྟངས་འདི་ཡག་པོ་ཤེས་དགོས་འདུག་འགྲོ་སྟངས་འདི་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་ཅུ་རི་དེ་ཨ་ནི་ཡོང་གི་མ་རེད། འདི་ཡང་འགྲོ་སྟངས་ར་ཧྲིལ་ད་མ་ཤེས་ན་དེ་ཁོ་རིང་པོ་ཆགས་ཀྱི་མ་རེད། རེད་རེད་རེད། ད་འདི། འདི་དང་འདི་ཉོ་ར་དཀའ་རེད། འདི་ཧྲིལ་རེད། མདང་འོ་ཉོ་ཁ་ཁ་གྱེས་སོང་གི། ཧྲིལ་ཧྲིལ་གྱི་ཁ་གྱེས་དེ་ཁ་གྱེས་ཡ་དེ་རེད། ད་འདི་བླུག་ཡ་མ་རེད། འདི་གསུམ་པོ་བླུག་དང་རེད། ཨ་ལེ་འདི། འདི་ཁོ་རང་རིང་པོ་ཆགས་འགྲོ་རེད། ཨ་ལེ་ལགས་སོ་ལགས་སོ། དང་པོ་དེ་མིན་པ་བྱས། གཉིས་པ་གསུམ་པ་བཞི་པ་དེ་བླུག་ཡ་རེད་དོ། ད་འདི་བླུག་ཡ་རེད། འདི་བླུག་ཡ་རེད། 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 ཨོ་ལགས་སོ། ཨ་ནི་གཉིས་པ་གསུམ་པ་བཞི་པ་ལྔ་པ་བླུག་ཡ་རེད་དོ། དང་པོ་དང་དྲུག་པ་གཉིས་བླུག་ཡ་མ་རེད་ཤག་ཨ་ནི་ད་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཨ་མ་ལགས། ད་འགྲོ་སྟངས་འདུག་ལ་གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་འགྲོ་ར། ཨ་དེ་ཨ་མ་ལགས་ཐེངས་མ་ག་ཚོད་འགྲོ་རེད། ད་འདི་མནའ་མ་100 200་ཚང་ཚང་། ཀ་གཅིག་ལ་120། གཅིག་ལ་120། གཅིག 200་ཙམ་འགྲོ། 120། 120། 240། 240 ཙམ་འགྲོ། 240 འགྲོ་དོ། འོ་ན། ད་ཐང་གི་སྒོ་ནས་འགྲོ་སྟངས་འདི་གཅིག་པ་གཅིག་རྐྱང་འདུག་སྐོར་རྒྱག་ནས་བསྡད་འོ་ར། གཅིག་པ་གཅིག་རྐྱང་འགྲོ་ནས་འདུག་འདི་ལ། ལགས་སོ་ལགས་སོ་ལགས་སོ། འདི་ལ་ལག་པ་ཐང་ལོས་ཤུགས་ན་མེད་རེད། ཁོ་རང་ཡང་གཅིག་པ་འདྲ་བོ་ཞིག་ཨོ་ཤུགས་ཆེ་ལོས་ར། ལག་པ་ཤུགས་ཆེ་ལོས་དང་ལོས་ལོས་དང་གཅིག་གཅིག་འགྲོ་གི་གཅིག་གཅིག་དེ་མ་གཏོགས་མཚམས་དུ་ཤུགས་ཆེ་ཆེ་ཅིག་གཤམ་དུ་ཤུགས་ཆུང་ཆེ་དེ་ནས་ན། དེ་ཐག་བཏང་ཉན་གི་མ་རེད། ལགས་སོ་ལགས་སོ་ལགས་སོ། ཡང་ད་ལྟ་རྟག་ཏུ་མ་ལ་སྐད་ལ་ཡག་པོ་འོང་གི་མ་རེད། སྐུད་པ་ཆད་སྲིད་པ་ར། སྐུད་པ་ཆད་ཀྱི་མ་རེད། ཨ་ལེ། རིང་ཐུང་ཤུགས་གཅིག་ལོས་ལོས་ཆགས། གཅིག་ཐང་ཐང་ཆགས། དེ་ནན་པོ་བཏང་ཉན་གི་མ་རེད། ཨ་ལེ་ལེ་ལེ། ལགས་སོ་ལགས་སོ་ལགས་སོ། འོ་འདུག་སེ་འགྲོ་འདུག་རྣམ་པ་ཚོ། དེ་ཚོ་ང་ཚོ་ཁྱེད་ལ་འདིར་བ། ང་ཚོ་མེ་ཐ་མེ་ཊིག་རེད་དོ། ཨང་རྩིས་རྒྱག་དོ། རྩིས་ཞིབ་རྒྱག་འདུག་དེ། དཔེ་འདྲ་འདྲ་རེད་ཤག་ཕར་ལོག་ཚར། དེ་བྱས། དེ་ནས་མཐའ་མ་དེ་ལ་ཡང་བཅུག་ཨོ་སྐོར་ར་གཡས་སྐོར་ཞིག་རྒྱབ་ཀྱི་འདུག་ཨ། དེ་བར་དུ་ཚང་མ་སྐོར་ར་གཡས་སྐོར་རྒྱབ། གྲུབ་ཐོབ་ཞུ། ལག་པ་གཅིག་གིས་འཐེན་གྱི་འཐེན་གྱི་ལག་པ་གཅིག་གིས་སྐོར་ར་རྒྱག་གི་རྒྱག་གི་བྱེད་ཀྱི་འདུག་དེ་གལ་ཆེན་པོ་རེད་འདུག་མོ་དེ་ཟེར་རེད། ཅི་ཤེས་ཁོ་ཨ་མ་མི་འདྲ་ཟེར་དེ་མ། ད་འོ་དེ་གནད་འགག་རེད་ཤག་གཅིག་བཞག་ནས་ཕར་འགྲོ་ཚུར་འགྲོ་བྱས་ཆོག་ར། འོ་དེ་རེད། འོ་དེ་གནད་འགག་ཆེ་ཤོས་རེད་ཤག་འདི་དེ་མདང་ང་གཉིས་ལ་ཆེ་ཆུང་བཏང་ན་ཧྲིལ་རེད་ཟེར་གི། འོ་ཆེ་ཆུང་བཏང་འོ་དེ་རེད། ད་འདི་དེ་འདུག་སེ་མནའ་མ་ཤུགས་ན་ཅིག་འདུག་གི། སྐད་པའི་ཡ་ཞིག་འདུག་སེ། འོ་དེ་རེད། འོ་དེ་རེད་ནི། ཨ་ལེ་ལེ་ལེ། དཔེ་ཤ་དེ་གལ་ཆེན་པོ་ཞིག་རེད། དེ་ཡང་གལ་ཆེན་པོ་རེད་འགྲོ། ཡར་འགྲོ་ས། དེ་བྱས། དེ་ནས་གཅིག་བཞག་དེ་བྱས། ད་དེ་ལས་དེ་བྱས། ཨོ་ད་དེ་གནད་འགག་རེད་ཤག་གནད་འགག་ཆེ་ཤོས་དེ་རེད་ཤག་འདི་རེད་གནད་འགག་ཆེ་ཤོས། འདི་ནི་མེད་ན་དེ་ཐག་དང་ཡིན་ན་མ་དགའ། རེད་ཤག་གསུམ་ན་བཞི། དེ་ཅི་འོ་ཉོ་དེ་ཚད་དེ་ཅི་བཞི། བཞི་ཡོད། བཞི། ལྔ། དྲུག་འགྲོ་སོང་གི། ཁྲུ་གཅིག་རྒྱག་པ་རེད་ས། ཁྲུ་རྒྱག་པ་རེད་ས། ད་དྲུག་འགྲོ་སོང་གི་ཡོད་ཉོ། ཙམ་པ་ཙམ་པ། ཡང་ཡང་བསྐྱར་རྒྱུག་གི། གང་ཆི། ཐོ་ཆི། གསུམ་ཆི། བཞི་ཆི། ལྔ་ཆི། དྲུག་དྲུག་གཉིས་ནི་12་རེད་དེ། དྲུག་གཉིས་12། དྲུག་གཉིས་ནི་12་རེད་དེ། ཡང་འདུག་ལ་གང་རྒྱབ་གི་རེད། ཁྲུ་12་13་རྒྱབ་གི་རེད། ད་གཙུག་གདན་གཅིག་ལ། ཁྲུ་13་རྒྱབ་ན་དེ་འདི་རྣམ་པ་གསུམ་ཏག་ཏག་རིང་པོ་འགྲེམ་ལོར་ཟེར་རུང་གི་རེད། ཁྲུ་13་རྒྱབ་གི་རེད། མནའ་མ། འོ་ན་མདོག་ལ་ཁ་བྲལ་ཟེར་ཡ་མནའ་མ་སི་ཟེར་ན། འདི་གཉིས་ཀ་མདོག་མཉམ་པོ་སྲིད་ཀྱི་མ་རེད། གཅིག་གཉིས། མདོག་ལ་ཁ་བྲལ་གྱི་མདོག་ལ་གཅིག་གཉིས་འགྲིག་ད་འདི་ག་ཚོད་འགོར། འདི་120། ཉུང་དྲགས་ན་25། འོ་དེ་འགྲིག་ལགས་སོ། ད་ཉེ་རང་ད་སོ་ཚར་གཅིག་དགོས་ན། མདོག་ 13། འདི། ཁྲུ་13། ཁྲུ་13་རྒྱབ་སོང་གི་ང་། དེ་འདི་ང་དེ་ཁྲུ་རེད། འདི་ན་ནག་པོ་ཙག་ནག་པོ་ཞིག་འདུག་དེ་འདུག་དེ་མཐོང་སོང་ངས། འོ་དེ་འདུག་གི། དེ་ཞིག་འདུག་ད། དེ་མ་རེད། ནང་འདི། ནག་པོ་ཞིག་དེ་མཐོང་སོང་། སྲེ་མོང་འདྲ་བོ་ཞིག་བྲོས་ཤེ། འདུག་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 དེ་ཕུར་པའི་ཁོ་རང་མཇུག་མ་ཁོ་རང་ལོག་པ། ད་འོ་ཉི་ད་ལྟ་མཐོང་གི་ཞིག་འདི་ཞིག་འདི་འདུག་གི། འདི། ཨ་ལེ་ལེ་ལེ། འོ་དེ་ད་གསུམ་མོ་རེད་ད་ཁོ་ལ། ཨ་ལེ། ད་གཉིས་ཡོད་རེད། ལྐུག་ས་གཉིས་ཡོད་རེད། དེ་འདི་ནེམ་བུ་གཅིག་དེ་ཁོ་རང་འོ་དེ་ལྐུག་ས་སླེབས་རེད། མགོ་མ་ར་ཡོང་མ་གཉིས་ཡོད་རེད། ལགས་ལགས། ད་ཐང་གི་ད་ཁ་ས་ཁྲུ་13་ཅིག་ཡོད་རེད་བ། འོ་འདི་ཨ་ནི་སྐོར་ར་ཐང་གི་ཕ་ཕྱོགས་གཅིག་ལ་འགྲོ་ར། ཁྲུ་13་ཅིག་ཡོད་རེད། འོ་དེ་དེ་སྐོར་ར་གཅིག་ཟེར་གི་མ་རེད། ཁོ་རང་བཙུགས་ཆུང་ཆུང་སླེབས་འགྲོ་གི་རེད། འོ་དེ་ད་ལྟ་ད་བཏགས་ཟེར་ན་ཨ་མ་ཅའི་སྐད་ཅིག་རྩ་ལོ་བོར་བོ་གི། འོ་དེ་ཡང་འོ་དེ་ཁ་ཐོག་ཁ་ཐོག་བོར་གི། ད་ནང་ང་ཐག་ཐག་ཏུ་མ་ལ་ཡང་རང་ཟེར་གི། འོ་འདི་སྐོར་ར་རྒྱབ་ཅ་ན་ཁོ་གང་བྱུང་མང་བྱུང་སླེབས་འགྲོ་གི་རེད། ལགས་ལགས། བོར་གི་རེད། འདི་གཅིག་གཉིས་གསུམ་བཞི་ལྔ་དེ་ང་དེ་ཁ་ཐོག་ལ་ཁ་ཐོག་བ་བྱས། འདི་དྲུག་པ་དེ་ཏོག་ཙམ་ནང་ལོགས་ལ་འདུག་དྲུག་པ་རེད། ཏོག་ཙམ་ནང་ལོགས་དྲང་གི་རེད། ཤུལ་འདི། ལགས་སོ་ལགས་སོ། ཁོ་རང་འོ་དེ་འགྲོ་སྟངས་རེད། ལགས་སོ། ད་དེ་ལ་ཡ་སོར་ག་ཚོད་ཐུབ་ད་ར། དེ་ག་ལ་འོ་ར་མ་ལ། སྒྲ་མདོ། སྒྲ་མདོ་གཅིག་སྒྲ་མདོ་གཉིས། སྒྲ་མདོ་གསུམ། སྒྲ་མདོ་བཞི་དང་། སྒྲ་མདོ་བཞི་དང་། སོར། མཛུབ་མོ་གང་ལ་ཅང་འདུག་གཅིག་གཉིས། བཞི། སོར་བརྒྱད། སོར་བརྒྱད་བྱས་ས། ད་འདི་ཚོ་ལ་ཡ། དེ་རིང་ཕར་ཡོད་བར་དུ། སྒྲ་མདོ་ལྔ་ལྔ་བརྒྱབ་ན་འགྲིག་གོ་ར། རེད། ཨོ་ལགས་སོ་ལགས་སོ། དེ་ཡང་གནད་འགག་ཅིག་རེད་ད། ཨོ་ལགས་སོ། གྲངས་ཀ་རྒྱག་ཡ་དེ་ཡ་འདི་གཅིག་པུ་རྒྱག་ན་འགྲིག་རེད། འདུག་ཨ་མ་ལགས། དེ་ལ་ཡ་ད་སྣེ་མ། 120། 125། མང་ན་125། ཉུང་ན་120། འདུག་ད་གལ་སྲིད་ཡང་ཞེང་ཁ་ཆེན་པོ་བཏང་སྙིང་བྲོ་ཡོད་ན། ད་130། 130་ཟེར་བ། དེ་འདྲ་ད་ཡོང་གི་རེད། གསུངས་འདུག་ད་ཡིན་ན་འདི་ཚང་མ་ལ་གྲངས་ཀ་རྒྱག་དགོས་རེད། དེ་ལ་བཏགས་བཏང་ན། འོ། ཐག་སྦྲེལ་ལ་བཏགས་བཏང་ན་དེ་ཙམ་གྱིས་ནི་གཅིག་གིས་ཁོ། རེད་རེད། ཞེང་ཁ་ཆེན་པོ་རེད། ཐེངས་མ་གཅིག་ལ་བཏགས་བཞག་རོགས། རེད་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 རེད། གང་ཚང་གཅིག་གཅིག་རེད་རེད་རེད། ཡང་གྲུབ་འབྲས་འདི་འདྲ་བཏགས་ཀྱི་འདུག་དེ་འདྲ་ལ་ཡང་ཁོ་རང་གཅིག་གཅིག་ལ་བཏགས་བཞག་དུས་དེ་གསུམ་སྲིད་དེ་ཆ་འདི་རེད། རྒྱབ་ཚད་རྒྱབ་ཀྱི་ཚད་རྒྱག་དགོས་ར། རེད་རེད་རེད། 150། 200་ཙམ། 200་ཙམ་ཟེར་བ། 300་ཙམ། ཡིན་ལ་ཟེར། འདི་གཅིག་པུ་གྲངས་ཀ་རྒྱག་ན་འགྲིག་རེད། གཞན་པ་ཚང་མ་ལ་གྲངས་ཀ་མ་རྒྱག་ན་འགྲིག་རེད་ཅེས་གསུངས་འདུག་ཉམས་ལ། ལགས་སོ། འདི་རྒྱབ་ལོགས་རྒྱག་ཡོད་མ་རེད། འདིར་རྒྱབ། འདི་གང་འདི་འོ་འདི་ནས་རྒྱག་ཨ་གོང་ད། འདི་ནས་རྒྱབ་རེད་འདུག་སེ་བར་ལ་ལག་པ་བཅུག་འདི་གཉིས་ཡོད་ཀ་ཡར་འགྲོ་མར་འགྲོ། འོ་འདི་རྒྱབ་རེད། བར་ལ་ལག་པ་བཅུག་འདི་རེད་ཟེར། གྲངས་ཀ་རྒྱག་དགོས་རེད་གསུང་གི་འདུག་ལགས་ལགས་སེ། ད་འདི་ལ་ཡ་དྲུག་ལབ་ཀྱི་ཡོད་ར། དྲུག་ལབ་རེད་འོ་ན། དྲུག་ལབ་ཀྱི་ར་ཨ་མ་ལ། ཨ་ནི་དྲུག་རྡོག་རྡོག་ད་གསུམ་དྲུག་རེད་ཅེས་གསུང་གི་འདུག་ད་གཅིག་ཚ་དྲུག་འདུག་སྟེ། གཅིག་ཀི་ལོ། ཀི་ལོ་1་ལ་རེད་ད་འདི་ལ། དྲུག་གསུམ་ལ་ཀི་ལོ་1་ཡོད་ར། ཀི་ལོ་1་དང་པའོ་གཅིག་ཀི་ལོ་1་དང་པའོ་གཅིག་ཡོད་རེད་ཅེས་གསུང་གི་འདུག་དྲུག་གཉིས་ཚར་ཤག་ད་འདི་ལ་དྲུག་མཐའ་མ་དེ་རེད། རེད་ད་འདི་ལ་སེང་གེ་དང་ཆུ་ཁ་ལ། 15 16 17 18 19 20 ཐམ་པ། 50 ཐམ་པ། བརྒྱད་འགྲོ་སོང་གི། ད་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12 13 14 15 15། 130། 130 འདུག་ཨ་མ། ད་ད་འགྲིག་གོ་རེད་ད། ད་130 ལ་ནི་འགྲིག་གོ་ར། ད་ད་འགྲིག་ད་རེད། ཁོ་ཡོད་དེ་ཞང་ཆེ་ཏོག་ཟེར། འོ་དེ་རྒྱས་པ་ག་མ་ན། ལགས་ལགས་ལགས། ད་ཞང་ཆེ་ད་ཡ་ལ་ཡང་དུས་ཚོད་མང་འགོར་གི་ར། དུས་ཚོད་མང་འགོར་གི། མནའ་མ་མང་པོ་ནན་གི་རེད་དེ། རེད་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 རེད། རེད། ནས་ཆེ་ལས་ལ་ལ་སི་ཏོ། ཆེ་ལས་སེ་ཁྲག་ཁོ་ནི། སེ་ན་བའི་བར་ཐམ་འདིར་ཁོ་ཁྲག་འབུ་ཟ་དགོས་མེད། ཡག་པོ་འདུག་ག་ཨེ་འགྲིག་རེད། ད་འདི་ཐ་མ་འདི་རེད། ལགས་སོ། ད་འདི་ནས་ག་རེ་བྱ་བ་རེད། ད་ཡང་འདི་སྐད་བརྒྱབ་ན། ད་ཡང་འདི་གྲོས་ཚོགས་ལ་ད་ལྟ་འདུས་པ་བརྒྱབ་ན་དགོས་ཤེས་མི། ཨ་ལེ། ཐ་རྒྱ། ཨ་འདུག་འོ་དེ། ཁོ་འོ་དེ་ཚོར་པོ་ཆགས་ཉེན་མི་འདུག་སྙིང་རྗེ། སུ་ལ། འདི་ཁྱི། ཨ་ལེ་སྙིང་རྗེ། འདི་ནི་དེར་ཁོར་བ་རན་འདི་ཁོར་སེང་ཁོ་འོ་དེ་འདུག་མེད། ད་འདི་འདྲས་བྱས་སོང་འདུག་འདི་དམ་ཡ་རེད་ས། ད་འདི་དམ་ཡ་རེད། སྐད་གཅིག་གཅིག་མ་ནི་མེད་རེད། མི་པུ་ར་སྐད་གསུམ་ལབ་གི་རེད། ང་སྐད་གཅིག་གཅིག་མ་འགྲོ་མེད། ཁ་བ་རེད་བ། ཁ་བ་རེད། ཁ་བ་རེད་བ། བློ་བཟང་སེང་གེ་རེད་བ། བློ་བཟང་སེང་གེ་ཚང་མ་རེད། མི་པུ་ར་སྐད་གསུམ་འདམ་ག་ང་སྐད་གཅིག་གཅིག་མ་འདམ་མེད་ཟེར་རེད། དེ། གང་རེད། སྐད་གསུམ་འདམ་ན་ལས་སླ་ཡོད། གང་ག་རེད་ཅེ་དཀའ་ལས་མེད་དཀའ་ལས་སྐད་པུ་ར་པོ་གི་རེད་ད་ལྟ། འདི་དེ་ཅོ་རང་གི་རེད། ད་འདི་ཧྲོག་དེ་འདམ་གོ་ར་ད་མ་གི། ཧྲིལ་དེ། ཧྲིལ་དེ། འདི་འཇམ་དེ། འཇམ། འཇམ་ཟེར་གི་རེད་ད་འདི་ལ། འཇམ། ཅི་བྱ་ཡིན་རེད། དེ་དེ་དམ་པོ་རེད་ཟེར་ར། དེ་མ་དམ་པས་ན་ཨ་ནི་ལུག་འགྲོ་ར། དེ་མ་དམ་པས་ན་དེ་འདི་སྐད་མེད་ཆ། ཚང་མ་ལུག་འགྲོ་ར། དེ་སྐད་མེད་ཆ་དེ་སྐད་འགྲོ་ཐུབ་པ་ཡང་ཡང་མགོ་ནས་མགོ་ནས་འགྲོ་ར། དཀའ་ལས་མེད་དཀའ་ལས་ར། དཀའ་ལས་མེད་དཀའ་ལས། རེད་རེད་རེད་རེད། ད་འོ་དོ་བྱ་ཅི། ད་དུ་བྱ་ཅི་ཝ། ད་སྤྲོད་དུ་ད་འདི། ད་འདི་འགྲོ། ཨ་ལས་འདི་སྤྲོད་ཤེས་འགྲིག་གོ་ར། ད་འདི་འདི་སྤྲོད་ལན་དེ་རིང་པོ་ཆགས་འགྲོ་གི་རེད་བིན། ཨ་ལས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 ་གནད་འགག་འདི་འདི་རེད་དོ། གཉིས་པ་དེ་སྤྲོད་སོང་། གསུམ་པ་དེ་སྤྲོད་སོང་། གསུམ་པ་དེ་སྤྲོད་སོང་། འགྲོ་མ། ཞོགས་ཀས་འགྲོ་ན་གང་ཐམས་ཅད་གཅིག་པ་ལ་ལབ་ན་འགྲིག་པ། ཨ་ལས། ལགས་སོ། ད་དེ་བཞི་པ་དེ་སྤྲོད་ཀྱི་འདུག་བཞི་པ་དེ་སྤྲོད་སོང་། ཨོ་ཁེ། འདི་སྤྲོད་ར། སྤྲོད་བྱ་འགྲིག་གོ་ར། ཨ་ལས། འདི་ག་འདམ་བཞིན་འདུག་གི། ད་འདི་སྤྲོད་མ་ར། འགྲོ་གི་མ་རེད། ད་འདི་སྤྲོད་ན་ཡང་ཚར་ར། འདི་སྤྲོད་ན་ཚར་རེད་དེ། ད་འདི་སྤྲོད་ན་ཚར་རེད། འདི་ད་འདི་གཉིས་ར། འདི་གཉིས་པོ་གལ་ཆེ་ཤོས་རེད། ད་གལ་ཆེ་ཤོས་ར། ད་འདི་གཉིས། དེ་དང་པོ་དང་དྲུག་པ་གཉིས་དེ་གལ་ཆེ་ཤོས་རེད། ད་འདི་རིང་པོ་ཆགས་འགྲོ་ར། ད་འདི་རིང་པོ་ཆགས་འགྲོ། ད་འདི་གཙུག་གདན་གཅིག་རེད་ཡོང་གོ་རེད། གཙུག་གདན་གཅིག་གི། དེ་འདྲ་ཁོ་བླུགས་བཞག་འགྲིག་འདུག་དེ་རེད། ཁྱད་པར་ཙམ་ལ། དང་པོ་དེ་དང་། གང་ནས་བརྩི་བའི་དང་པོ་དེ་དང་བཞི་པ་དེ་སྤྲོད་སོང་། ཨའོ། ཁྱོད་ཀྱིས་ཧ་གོ་ད་མོང་ཐེངས། ད་ཨ་མ་ལ་ཐེངས་འགྲོ་རེད། ཐེངས་གི་ནོ། ལགས་སོ། ལགས་སོ། ད་འཐེན་ན་དེ་འདྲ་རིང་པོ་ཆགས་འགྲོ་གི་རེད། འཐེན་འཐེན་རིང་པོ་ཆགས་སོང་གི་ད། ཝ། དེ་འཐེན་ན་རིང་པོ་ཆགས་སོང་། ཁྱི་དམ་འདེབས། ཁྱི་དམ་འདེབས་འདུག་གི། དེ་འདྲ་རིང་པོ་ཆགས་སོང་། དེ་ནས་ད་དེ་ས་ཆ་དེ་ཚོར་པོ་འདུག་དེ་ད་མ་རྒྱག་རང་རྒྱག་རེད་ཤག་རིང་པོ་དེ་འདྲ་ཆགས་སོང་ཞུ་ཡ་ཡིན། ད་དེ་ཆུ་རིགས་ཤིག་རྒྱག་ནས་ཆགས། རིང་པོ་ཆགས་སོང་། ད་དོ་ཞིག་ད་དོ་ཞིག་དོ་ཕུར་པ་བཅུག་དེ་ད་ལྟ་རྐྱང་དུ་མ་ལ་འདི་ཤིང་རིང་པ་བཅུག་ཤེས། ཨོ་རེད། ཤིང་རིང་པ་དེ་བཅུག་ཤིང་རིང་པ། ད་འདི་ལུང་པ་ར་འོ་ལུང་པ་འདུག་ཤིང་གི་ཡང་བཅུག་འདི་ལུང་པ་ར་འདི། ལྕགས་ཡོད་ར། ལྕགས་མེད་ན་ཐར་ན་མི་འདུག་ཨ་ལས། ཁོ། ལུང་པ་ལུག་གི་ལུག་ར་ནང་དྲང་ག་འོ་རེད་རེད་རེད། འབོར་མོ་རེད་དེ། རེད་རེད། འོ་ཆུ། འདི་ལུང་པ་ར། འདི། མི་ཡང་མ་གང་ན་འབུ་ཤིང་ད་སོ་དགུན་ཁ་རི་འབུ་མ་གང་མ་ན། རེད་རེད། འདི་ནང་འབུ་འཛུལ་ཨ་ལེ་འདི་ཨིག་ས་མ་གོ་ན། འོ་ན་འབུ་འཛུལ། ཨིག་ས་མ་ག་ན་འདི་ན་འབུ་འཛུལ་གྱི་ཤི་འགྲོ་འབུ་འཛུལ་ན་ཤི་འགྲོ་གི་རེད་འོ་ན། ཨ་ལེ་དབྱར་ཁ་རེད་བ། དབྱར་ཁ། ད་དགུན་ཁ་འདུག་རེད་རེད་ཁོ་ན། ཨ་ལེ་སྙིང་རྗེ། དེ་ཤི་ན་འོ་ལེ་འདི་གང་གི་རེད་དེ། ད་འདི་ཨི་ཁུང་ཚང་མ་བཀག་ཡོད་དོ་ཨ་མ་ལགས་ཀྱི་འབུ་ཤི་འགྲོ་གི་རེད། འབུ་ཤི་འགྲོ་གི་རེད། ཨོ་ལགས་སེ། སྙིང་རྗེ་ཁོ། སུ་དེ་མེད་ཁོ་འབུ། དབྱར་ཁ་ནི་འབུ་སུ་ཁོ་ཆེན་མེད། རེད། བཀག་ཡོད་དོ་དེ། ད་ད་ས་འདུག་འདུག་འདུག་སྦྲང་མ་དེ། ཨ་ལེ། ཟེར་ཟེར་སུ་འགྲོ་ཁོ་ན། ཡ། ལགས་སོ། ཡ་ད་ནི། ལ་ཁ་དེ་དེ་ཚར་སོང་། ཚར་སོང་། ཐུགས་རྗེ་ཆེ་གནང་ཨ་མ་ལགས། བཀའ་དྲིན་ཆེ། ད་ཐག་དྲན་སྟངས་འདི་དེ་ཤིང་སོང་ཞུ་ཡ་ཡིན། ཨ་མ་ལགས་ཐེང་ཀིའུ་ཐུགས་རྗེ་ཆེ་གནང་། ཡིན་ན་མིན་ན། ཐེང་ཀིའུ་ཐུག་ན་ཡིན་ན་མིན་ན། ཐེང་ཀིའུ་ཐུག་ཡ་ཡིན་ན་མིན་ན་ཁ་ལན་འདྲ་ཨ་མ་ལགས། ད་རེད་ད། འདི་ཕུར་བ་ལ་ད་ཡིན་མི་ཡོང་ད་ཁྱོད་ཚོ་ཐག་ཆོད་ས་ཡིན་ན། ཁོ་རང་ལ་ད་ཡིན་ཡོང་གི་མ་རེད། ཨོ་རེད་རེད་རེད། ཐག་ཐིང་ཁོ་རང་ལ། ཐག་ཐིང་ཁོ་རང་ལ། རེད་རེད་རེད། ལགས་སེ་ལགས་སེ། ཐུགས་རྗེ་ཆེ་གནང་། ཐག་ཐིང་ད་ད། མཐོང་མྱོང་མེད། ད་ལས་བུ་ཆུང་སློབ་གྲྭ་སླེབས་འདུག་ཨ། ཊུ་ཤན་ཚར་ནས་སླེབས་རེད་ས། ད་ལྟ་ཁོ་པོ་ངང་འགྲོ། མི་འགྲོ་ལ། ཨ་ཞང་ཡི་ཁྱེར་གྱི་ནི། ཨ་ཞང་མར་འགྲོ་ཡི་རེད། ཨ་ཞང་མར་འགྲོ་ཡི་རེད། ཁ་ལ་ཁྱེར་རབ་འདོར་ཁ་ལ་ས། འདྲ་ད་ཤར་ཤོག་ཟེར་དེ་སུ་དེ་རབ་སུ། ད་གཞུག་དེ་དེ་ལ་དཀར་གྱི་འདུག་ཨོ་ཤིང་དེ་བྱས་ཨ་ནི་དེ་ནས་ཡར་རྡོ་གི་འདུག་ཅིག་དཀར་བཞག་གི་འདུག་དེ་ནས་འདུག་ཅིག་བྱས་ཁ་བཏོག་འདུག་བྱས་ཨ་ལ་འདུག་བྱས་ཨ་ད་བཟོ་གི་འདུག་ཨོ་ལགས་སོ། ལགས་སོ། དེ་བར་ལ་ཡ་ཤིང་ཅིག་བླུགས་རེད། འོ་ཀ་པེ། མང་མི་ཀ་ལ། ཨ་འདི་ལགས་སོ་ལགས་སོ། ད་དེ་ལ་ཡ་བླུགས་སོང་། ད་དེ་ལ་ཡ། ཨོ་ད་དེ་དེ་རེད་ད། དེ་ནང་ལོགས་ལ་ཡ་དེ་བཏང་གི་རེད་བ། འདི་ཐིག་ད། འདི་འགྲིག་གི་རེད། འདི་ལོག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 ་ཟེར་གི་འདུག་ད་འདི་དེ་ཆེ་ཞེས་འདི་མི་འདྲ་ཞང་ཀ་དེ་ཆེ་ཡོད་རེད་བ། ད་འདི། ལང་ཀ་སྟོན་དགོས་རེད། ལང་ཀ། ཀེ། གང་འདུག་སེ་བྱས་པ་ཨ་མ། ཡང་འདིར་འདི་གཅིག་དགོས་རེད། ཡང་ད་ཁྲིད་སང་དགོས་རེད། དཔེ་ནག་པོ་རེད་ད། ཁྲིད་སང་ས་ད། ད་དེ་ལ་ཡ་རྡོ་རྗེ་བཞག་སོང་། རྡོ་རྗེ་བཞག་སོང་མ་ན་ནི། ད་དེ་ནས་ཁྲིད་སང་རེད་ས། ད་འདུག་ཁྲིད་རྗེས་སང་། ཁྲིད་རྗེས་སང་། ཁྲིད་རྗེས་སང་། ད་འདི་ལ་ག་ལ་རེད། འདི་ཤིང་ལ་འདི་ཐག་འདི་ཤིང་ལ་ཚིག་པ། ཚིག་པ། འདི་ཐག་པ་ལ་སྐེ་ཐག་སྐེ་ཐག་ཨོ། སྐེ་ཐག་དཀར་པོ་ར། སྐེ་ཐག་དཀར། སྐེ་ཐག་དཀར། ནི། ཐག་པ་བསྡམས། ཞིག་གི་ཡ་བེམ་པ་ལོ། ཀ་ཏི། ཨོ་ཀ་ཏི། ཀ་ཏི་རེད། མི་འདུག་ན། ན། ན་རེད། ན་རེད་དོ། འདི་མི་འདུག་ན་ཟེར་གི་རེད། ན་ཀ་ཁོ་རེད་ད། ན་ཀ་ཁོ་རེད་ད། འདི་པར་ལ་བཏང་སོ། ད། ད་འདི་འདྲ་ནས་ཡ་རེད་ད་རེད། ད་འདི་འདྲ་ནས་ཡ་རེད། འདི་པར་རོ་པར་རོ་སྐད་རེ་རེ། སྐད་རེ་རེ་གང་ནས་ཡ་རེད། མནའ་མ་རེ་རེ། མནའ་མ་རེ་རེ། པ་ཏ་རེ་རེ། མནའ་མ་གཅིག་ཡོག་ལ་གཅིག་བཏང་ལ་རེད། མནའ་མ་གཉིས་གཉིས་ལེན་གི་ད། མནའ་མ་རེ་རེ་ལེན་གི་རེད། རེ་རེ་ལ་ན། རེ་རེ། གཉིས་གཅིག་རྐྱང་གཅིག་རྐྱང་། མནའ་མ་གཅིག་འདུག་ལ་རེ་རེ་སྐད་རེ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 ་ལེན་གི་རེད། ཨ་ལེ། གཉིས་མ་རེད། གང་དེ་གཅིག་པུ་ནས་ཡ་ར་ཨ་ལེ། རྐང་རེ་རེ་ཆ་ཚང་ལེན་དགོས་ར། ཆ་ཚང་རྐང་རེ་ནས། དེ་ད་ལྟ་སྐད་སྤེལ་གི་རེད་དེ། དེ་ད་འདི་དེ། འདི་འུ་ལུ་དུ་ཡུལ་ལང་གི་རེད། ནས་སྐད་གཅིག་དེ་ལ་འདི་མནའ་མ་ལ་བཏགས་རྒྱུ་ཡ་རེད། རྒྱལ་རེ་སྐད་གཅིག་པ་ཞིག་ད། སྐད་གཅིག་གཅིག་མ་ནི་མི་དགའ། གཅིག་བྱེད་རོགས་བྱ། ལེན་དུས་ག་ཚོད་འཁྲུག་འཁྲུག་ཐུག་གང་ཚེ། ཨ་ལ་བ་དེ་བ་དེ་བསྡད་འདུག་ར། འོ་དེ་ལ་ལེན་གི་མ་རེད། གང་གང་དེ། གང་གཅིག་པོ་ལེན་ར་ད་ལྟ། གང་གཅིག་པོ་ལེན་ཡ། དེ་ང་ཚོ་གཉིས་ལེན་གི་ཡོད་འདྲ་བོ་མཐོང་གི་འདུག་འདི་འུ་ལུས་གང་ལེན་ཡ་རེད། པུ་ར་འདུག་ཨ་ལེ་འོ་འདུག་བྱ་ནས་ཡག་པོ་འདུག་འདི་འདི་འདུག་ཁ་ཉོ། འདུག་སེ་ནས་ག་ནས། འདི་འུ་ལུས་དེ་མི་འདྲ་བ་འདུག་སེ་ནས། འདུག་སེ་ནས། འུ་ལུས་དེ་བ་ལ་འདུག་འུ་ལུས་དེ་སུ་བཏང་ལ་ན་ནས། དེ་ཡང་འདི་ཤིང་དེ་ལ་འུ་ལུས་རྒྱུག་གི་རེད། གང་ཁོ་ལངས་ཀྱི་བཏགས་གི་རེད། འདི་འདོག་ལ་ཡོད། འདི་དེ། འདི་དེ་ལེན། འདི་དེ་ཡོད། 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 འདི་ནང་མ་དེ་ཡོད་འདུག་ནས། འདི་ནང་མ་ཡོད་འདུག་ནས། གང་ཅི་མ་ཅི་ཨོ་ཁེ། ཨབ་ཌའུན་རེད་ད། འདི་དེ་ཡོད་འདུག་ནས། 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 ག་ཚོད་སུ་ཐུག་ཅེ་ན། འདི་དེ་ཡོད་འདུག་ནས། ཨེ་འདྲ་ཅི། ད་ཆ་ཨེ་སྐོར་རྒྱག་སོ། ཨེ་སྐོར། ལགས་སེ། ད་འདི་ལ་ཁ་ལག་ལེན་པ་མ་ན། འདི་ལ་ན། ན་ན། ན་ཚར་བ་རེད་ད་ར། ན་ཚར་བ་རེད་ད། ལགས་སེ། གང་འདི་དང་། བ་དེ་གཉིས། དུད་པ་རྒྱག་བྱེད་དོ། ཁོ་མ་འཕྲོད་ཡ་དོན་དག་ར། མ་འཕྲོད་བྱེད་དོ། རེད། དུད་པ་གཉིས་བརྒྱབ་ན་འཕྲོད་གི་མེད་པ། སྣེ་མོ་རེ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 ་དུད་པ་བརྒྱབ་ན། ལགས་སེ། ལགས་སེ། ཨོ་ཁེ། ང་ལས་རིང་ཐུང་ཤོར་ན་སྙོམས་དགོས་རེད་ཟེར་ན། སྙོམས་དགོས་རེད། རིང་ཐུང་ཤོར་ན། འདི་ཐག་པ་དེ་ད་དུང་འགོག་མི་འདུག་ཐག་པ་དེ་ད་འགོག་ཡིན། ད་འདི་ག་རེ་བྱེད། ད་འདི་མདུད་པ་རྒྱབ་ཡ་ལ་བསྟན། ཨ་ལས་འདི་བཏོན་སོང་། འདུག་སེ་བར་ག་འདི་མཚམས་འདི་རིང་ཐུང་ཤོར་ཤོར་ཅིག་འདྲ་དེ་ནི་ང་ཁ་ཡོད། སོར་གསུམ་བཞག་པ་ཟེར། སོར་གསུམ་བཞག་ན་འགྲིག་གི། སོར་གསུམ་གསུམ་བཞག་ཡོད། སོར་གསུམ། སོར་གསུམ། ཏག་ཏག་འདུག་གི། འདི་ཏིས་ཅིག་རིང་ང་འདྲ་བོ་མཐོང་། འདི་རིང་ཡང་འདྲ་བོ་འདུག་གི། མོ་རིང་ཡང་ཆགས་པར། མང་པོ་འགྲོ་སོང་། ད་དེ་ཆུ། ད་དེ་ལ་ཡང་ཤིང་ཅིག་ལས་སོང་། ཡང་དེ་ལ་ཤིང་ཅིག་ཡོད་ཅིག་ཅི་བ་ལ་ལུས་སོང་། ལ་ཅི། ད་དེ་ཞུ་འདུག་ག་མོ། ཨ་ལས་ཁོ་ཡང་འདྲ་བོ་དང་། ཁྲིམས་ཅིག་འདྲ་བོ་དང་། ཁྲིམས་ཅིག་འདྲ་སོང་། ཡང་རྒྱ་ཁོ་ནས་ཡང་ཅིག་འགྲོ་སོང་། ཡང་ཅིག་འདི། དེ། མདུད་པ་རྒྱབ་ཡ་ལ་སྙོམས་པ་ར་འདི། སྐུད་པ་ཞིག་ཡོད་དང་ན། ཡང་འདུག་སེ། ཡང་འདུག་སེ། མ་དང་། དཀྱིལ་དེ་ཅིག་ད་དང་མ་ལ། དཀྱིལ་དེ་ལ། དཀྱིལ་དེ། ལགས་སོ། ད་འདི་འདི་འཇོག་འདུག་ད་འདི་ཟེར། འདི་འགྲིག་སོང་། འདི་འགྲིག་སོང་། དེ་ད་འོ་དེ་དགག་ཡ་དང་མདུད་པ་རྒྱབ་ཡ། བ་དང་གང་གཉིས་གཅིག་པ་མདུད་པ་གཅིག་པ་རྒྱག་གི་རེད། ཨོ་ཐ་གཉིས་ཐ་བུ་ར་རྒྱབ་རེད། ཐ་བུ་ར་རྒྱབ། འོ་ན་ཐ་བུ་ར་རྒྱབ་རེད་ད་འདི། རེད་རེད། ང་རང་གྲུབ་འབྲས་རྒྱབ་འདུག་གི། ཨོ་ད་ཆེ། འོ་དེ་རེད། དེ་ཁོ་སྣལ་མ་ག་ཚོད་ལེན་ལེན་རེད། སྣལ་མ་གསུམ་གསུམ་ཁྱེར་ནས་དེ་གན། གསུམ། གསུམ་གསུམ་ཁྱེར་འདུག་ཕར་གསུམ་ཚུར་གསུམ། འོ་ན་ཕར་ལ་གསུམ། འདི་འདུག་འདུག་ད། ཁོ་འདུས་པ་ཉོ་འདྲེས་མ་མ་རྒྱན་རང་རང་དེ་རྗེས་བཏང་ན་ཁོ་བདེ་མོ་འོང་གི་མ་འདུག་གསུམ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 ་ནས། གསུམ་གསུམ་ནས། འདི་ཕར་ཕྱོགས་གསུམ་ནས་ཚུར་ཕྱོགས་གསུམ་ནས་བརྒྱད་པ་གན་དེ་ཡང་རང་འཇགས་ནས། རང་འཇགས་ནས་གསུམ་ནས། ཡང་ཡང་སྐྱོར་གསུམ་ནས། ཡང་སྐྱོར་ཁོ་ནས་གསུམ་དེ་ཡང་། དེ་ནས་ཁོ་རང་འདུག་ལ་ཕུད་འདྲ། ཆུང་མ་ཨ་མ་ལགས་ང་ལ་ད་ཁྱེད་རང་ཐག་འཐེན་ལབ་ན་ངས་འཐེན་ཐུབ་ས་རེད། དེ་ནི་དེ་ཡང་མེད། ཨ་མ་ལགས་ལྷོད་ལྷོད་དེ་ཐག་ངས་འཐེན་དགོས་རེད། ཨོ་རེད། ཨ་མ་ལགས་ཁྱེད་རང་ད་ཐག་བཏགས་ཡ་ཅང་ཨོ་དེ་ང་བཏགས་ཡ་གཅིག་པུ་ཞིག་བྱེད། བཏགས་ཡ་གཅིག་པུ་རེ་བྱེད། དྲན་ཆ་གོ་སྤེན་པ་དྲན། རེད། བཏགས་ཡ་གོ་སྤེན་པ་བཏགས། བཏགས་ཁྱི་ས་ཡིན་ན་རེད་ང་། ཐག་འདི་ག་འདུག་ཅོ། རེད། འདུག་ཅེས་ནས་ཡག་ཤོས་ཅོག་འདུག་ད་འགོ་ཚུགས་དགོས་ར། ད་འགོ་ཚུགས་དགོས་རེད་འགོ་ཚུགས། འདི་ད་ལྟ་ཤོ་ལོང་ཤོ་ལོང་རེད་འདུག་ག་འདི་ན། ད་འོ་འདི་ཨ་མ་ཡང་སྐད་ཅིག་འགྲོ་དགོས་རེད། ད་གང་འདི་ན་སྐད་ལིང་ལིང་འཇོག་ག་ད། དེ་ཆུ། ད་འོ་འདི་སྐད་ཅིག་ད་འདི་སྐད་ཅིག་ད་ག་ཡོད། འདི་སྐད་ཅིག་རྒྱག་སོང་། འདི་ཞིག་བཏང་སོང་། འདི་ཞིག་བཏང་སོང་། འདི་བར་ངས་ཀྱི་བི་ཌིའོ་རྒྱབ་ཐུབ་མ་སོང་། གང་དེ་ལ། འདི་བི་ཌིའོ་རྒྱབ་ལས་མི་འདུག་ངས་ཀྱི། འདི་བླུག་ཡ་དེ། བླུག་ཡ་དེ། ཁྱེད་མི་འདུག་འདི་ཅི་འདི་ཡ་འདི་ཡར་ལངས། ཨ་ནི་འདི་བཅུག་འདི་བཅུག་འདི་བྱས་ལ་ཡང་བསྐྱར་འདི་ཡར་ལངས། ཡར་མ་བཏང་། ཨ་ནི་འདི་རེད་ནས་འདི་བླུག་ས། འདི་གཅིག་གཅིག་གང་ལ་བྱས། གཅིག་འོག་ལ་རེད། གཅིག་འོག་ལ་འདུག་པས། ཨོ། ན་འདི་གཅིག་གང་ལ་ཡོད་རེད་བསམ་ས། ད་གཉིས་ཀ་འདུག་སེ་གང་ནས་ག་ཨ་ལེ། དང་པོ་དེ་བྱས། དང་པོ་དེ་འོ་ཉོ་ཐག་ཚང་བ་དེ་རུ་དཔེ་ཡིན་ཏེ། རེད་རེད་རེད། འོ་དེ་དཔེ་དེ་མ་ལ་འོ་དུ་ཅིག་གཉིས་ཀར་མཉམ་པོ་ལ་ཉན་གི་མ་རེད། འདི་ཅིག་ཆེ་བ་ར་འདི་གི་དབྱེ་བ་ཆེ་བ་ར་འདི་གི་ཆེད་དུ། དབྱེ་བ་ཅིག་ཁྲིད་སང་། ཚང་མ་ཚར་ན་ཨ་ནི་འདི་འདྲ་བྱས་རེད། དེ་ཅི་སྟོབས་སྟོབས་ཅིག་འོ་གི། དེ་ནས་འོ་དུ་ཅིག་ར་ནི་ཡང་ཁྲིད་སང་ན། འདི་ག་དེ་འོ་ཆགས། ལགས་སོ་ལགས་སོ། ཐེངས་འདི་ལྟར། ཡ། ད། དངོས་གནས་ཀྱི་ཡོད་མེད་དེ་ད་ནི། ད་དེ་བེ་ལེན་སི། ནུ་ཁོ་ནུ་ཁོ་སོང་དོ། ནུ་ཁོ་སོང་། ཁོ། ཧོའི་ལུང་པ་ཡིན་ད། དུ་བ་ལང་ཆུ་ཅི་ནི། དུ་བ་ལང་གི་རོ། ས་ཀྱི་གྲུ། ས་ཀྱི་གྲུ་རེད་རེད། འདི་ནི་མེད་ད། རེད་རེད། ས་ཀྱི་གྲུ་དུ་བ་ལང་ཆུ། ཐུ་རུང་འོ་མི། དུ་གང་ཤ་ཡ། ཡོག་ཀ་ས་ར་ང་རང་། བ་རན་ཏི་རྒྱབ་ས་ན། ཨ་དེ་བ་ཡ་ཝི་ལ། པ་ཡོག་ཆུག་ཆ། རྒྱ་གར་དེ་ཚོ་ལ་ཨེ། ཧ། འདི་དག་པ་རེད། ཁྱོད་རང་མེད་དེ་ཇོ་ཁྲིམས་པོ། འདི་ཐང་འདྲ་འདྲ་ཇོ་ཁྲིམས་པོ། ཨ་ལེ། དེ་ རྐང་པ་ཁ་ཉན་ནས་མི་འདུག་ཡང་ཤིག་བེ་ལེན་སི་རྒྱག་དགོས་རེད་ད། ཡ་ད། ཅི་ལ་ཁོ་ལ་ཡང་ད། ཨོ་ལགས་སེ། འདི་རེད། གཅིག་གཉིས་ཤིང་གསུམ་ཤིང་བཞི་འདུག་ད་སི་ཊར་ཊིང་འདི་ག་ལ་ཁག་ཆེ་ཡིན་ས་རེད། འགོ་བཙུགས་ཡ་དེ་དེ་ག་ལ་ཁག་པོ་རེད་ཨ་མ་ལགས། འགོ་བཙུགས་ཡ། འགོ་བཙུགས་ཡ་དེ་ཚར་བ་ན་ནི་སག་སག་འགྲོ་གི་རེད། འོ་རེད། འགོ་བཙུགས་ཡ་ཚར་ན་ཅང་མེད། འོ་འདི་རྒྱག་ཁག་ཤོས་རེད། འདི་འཇམ་ཐོན་འཇམ་ཐོན་རྒྱག་དེ། ལྟོས་ཚུ་གང་བ་ར་བུ་ཟེར། དེ་མ་ན་ཅང་མེད་རེད་ཁོ་ལ། ཐག་ཆད། ཐག་ཆད་པ། ལོ། འགོ་བཙུགས་རེད་ད། ད་དངོས་གནས་དེ་འགོ་བཙུགས་རེད། གང་རེ་རེ་བཏང་གི་ར། ད་གཉིས་གཉིས་ཤོར་བ་ཡིན་ན་ད་ཁོ་ལོས་བཞག་ཡ་ར། ལོས་བཞག་ཟེར་མ་མེད་རེད། ལགས་སོ། ཁོ་རང་ཆ་ན་ཆ་ཆོག་ཟེར་བྱ་བ་ནི་མ་ག་ལགས་སོ་ལགས་སོ། སྐྱོན་མེད་ག་བུ་ད། ད་ཡུལ་བཏང་དུས་སྐབས་སུ་དེ་ཨ་ནི་ཁོ་ཚེ་བྱེད་རོགས། ཡུལ་བཏང་དུས་མ་ལ་དེ་ཆ་ན་མ་ག་ད་ཁོ་རང་རྣམ་པ་གྲངས་ཀ་རྒྱས་པ་ག་འོ་ན། དེ་ཁོ་རང་གྲངས་ཀ་ཏག་ཏག་དགོས། གྲངས་ཀ་ཏག་ཏག་ལ་མ་འགྲོ་བས་ན་ཨ་ནི་ཡུལ་ཕར་ ཆེ་ཆུང་ཤོར་འདྲ། སྐྱོག་འདྲ། རེད་རེད། སྐྱོག་འདྲ། ད་ནི་ད། སོང་མི་འདུག་ད་བཙུགས་མི་འདུག་བཙུགས་འདུག་པ་གང་འདུག་པ། ལ། སྤེན་པ་དེ་དུས་ཀྱི་རུམ། ཡང་འདུག་ཡང་འདི་པ་རུ་ལ་འདི་གི་རེད་ཁོ། ཁོ་ཁར་ས་བཟོས་འོ་ར། ཁོ་ཡང་ཚུགས་ཅིག་ཡང་ཚུགས་ཅིག་ཡིན། དེ་རྗེས་དེ་ཚུགས་རེད། འདི་ཅིག་བཞག་བཞག་བྱས་ཨ་ནི་འདི་ནས་ནི་ཡ་ད་བྱས་རེད། ཁོ་རང་ཅེ་ཡ་དང་ཉོ་མཉམ་པོ་ད། རེད། ན། ཆ་ཚང་ཆེ། ད་དེ་ཡང་ཚུར། ཚུར་སྤུན་ཏོག་ ད་འདི་ཚུར་ནས་འདི་ཡང་རང་འཇགས་གོ་ནས། རང་འཇགས་གོ་ནས་ཅིག་རེད་ཡང་། ང་ལས་དུ་བ་རྒྱག་གི་འདུག་དུ་བ་རྒྱབ་དེ་ནང་ལོགས་ལ་བླུགས། དུ་བ་རྒྱབ་དེ་ནང་ལོགས་བླུགས། དེ་ནས་དུ་སྟ་རེད། དེ་འདུག་ཨོ་ཁེ། དེ་འདུག་རེད་རེད། ཆ། འདུག་སྟ་མི་ཚེ་གང་ཚ་དུ་སྟ་ནས་རེད་ད། རེད། ལགས་སོ་ལགས་སོ། ཨ་ལ་ད་འགྲིག་ས་ཡོད་ཨ་མ་ལ། ད་ལྟ་པར་ག་རང་ཤོང་ན་འོས་ས། གཅིག་རྒྱབ་གཅིག་རྒྱབ་ར་ཨ་མ་ལ། ངས་ཨ་མ་ཁྲི་མ་འདྲ་མ་ལ་དུ་ཆེ་ན། བཀའ་དྲིན་ཆེ། ལགས་སོ་ལགས་སོ། ཡག་པོ་ཤིང་སོང་། ཐུགས་ཆེ་ན་མེད་ཅེ་ང་ལ། ལགས་སོ། མདུན་གྱི་རི་ལ་རྣམས་ཀྱི་ཚོགས་རྣམས་འཇིགས་པ་དེ་རིང་རབ་མཆོད་ཉི་མ་ཚོགས་པ་ལྔ་ཞིག་འདུས་པ་དེ་དག་ཕྱག་འཚལ་བ་ལ། ངའི་ཨ་མ་ལགས་རེད། ཨ་མ་ལགས་ཐག་བཏགས་ཡོད་རེད། གཙུག་གདན་བཏགས་ཀྱི་ཡོད་རེད། ངའི་ཨ་མ་ལགས་མཚན་ལ་ཡ་དྲི་མེད་སྒྲོལ་མ་ཟེར་ཞུ་གི་ཡོད་རེད། ཨ་མ་ལགས་ཀྱིས་གཙུག་གདན་དེ་ཚོ་ཞུ་བཏགས་ཀྱི་རེད་དངོས་གནས། ད་མཁས་པ་ཞེ་དྲག་ཡོད་རེད། ཚེ་རྒྱས་འདུག་ཚེ་རྒྱས་འདུག་དེ་དྲུག་བླུགས་ས་རེད་ད་དེ། ད་ཚོ་དེ་ད་ཚ་དྲུག་ཡོད་རེད། དེ་ནས་བར་དུ། ང་ལ་དེ་ཚིག་ཞིག་སོང་ད་དེ་བར་དུ་ཡོད་དོ། ཚིག་ཞིག་སོང་། ཡ་ཚིག་ཞིག་དམ་ལ། ཚིག་ཞིག་པ་ཅི་དང་། ཕ་གི་ཐག་པ་དེ། ཐག་པ་དེ། འདི་ག་རེ་ཡིན་རྒྱུ། འདི་ད་རྣམ་པ་འདི་ཆེ་ཆུང་ཤོར་མ་ཤོར། ཆེ་ཆུང་མ་ཤོར་ཡ། འདྲ་འདྲ། ད་འུ་ཡོང་རྣམ་པ་དང་པོ་ཅིག་ད་ག་གི། འོ་འདི་ལ་ཚ་གཅིག་ཡོད། ཨ་ལེ། དེ་འདི་རྣམ་པ་གསུམ་འགྲིག་ག་འོ་འདི་གསུམ་གསུམ་འདི་ཐག་པ་ལ་ཐག་གཅིག་ཡོད། ཨ་ལེ། ད་འདི་ཐག་པ་དེ་དེ་ཡོད་དེ། འདི་ཐག་པ་དེ་ཁོ་རང་ཕོར་གཅིག་འདི་ཕ་གི་འོག་བར་དུ་ཡོད་རེད། འོ་ན་འོག་བར་དུ་ཁྱེར། འོག་བར་དུ་ཁྱེར། དེ་ཡང་ད་འདི་འདི་རྒྱ་ཡིན་རྒྱུ་རེད་ཨ་མ་ལགས་ཀྱི། འོ་འདི་རྒྱ་ཡིན་རེད་ད། ཨ་ལེ་ད་ཨ་མ་ལགས་ཀྱི། ད་འདི་ལྟ་གི་ད། ད་འདི་ལ་འདི་ལྟ་ཡིན་འདི་འདི་ཡུལ་དེ་བཏང་གི་ཡོད་རེད་ས། འདི་ག་ལ་ཅི་ད། ད་འདི་རྒྱ་ཡིན་རེད། འདི་ཚ་བཏང་བ་ད་ནི་ཚ་དྲུག་རེད་ས། ཨ་མ་མ་མ། ད་འདི་ང་ཚོའི་རིག་གཞུང་ནང་གི་ད་གཙུག་གདན་བཟོ་ཡ་འདི་དེ་ག་ལེ་ག་ལེ་ཡལ་འགྲོ་གི་འདུག་ཞུ་ཡ་ཡིན། མ་འོངས་པ་ལ་ཨ་མ་ལགས་ཚང་ཡ་ཆང་ཆེ། ནི་བི་ཌིའོ་རྒྱབ་བྱས་འདུག་བཞག་ཐུབ་ན་ཡག་པོ་འདུག་བསམ་བྱུང་། ད་འདི་འགྲིག་ཡ་དེ་ཚོ་ཞུ་ཡོད་རེད་ཨ་མ་ལགས། དེ་ཚོ་འགྲིག་ཡ་དེ་ཚོ། རེད། དེ་ཚོ་འགྲིག་ཡ་དེ་ཚོ། འདི་བྱེད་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 འདི་བྱེད། འདི་འདི་འདི་དགོས་རེད་ཨ་མ་དགོས་ཡ་མང་པོ། དགོས་མང་པོ་རེད་ཁོ། ནོ། འདི་མིང་ལ་ག་རེ་ཟེར་ཨ་མ་ལགས། འདི་མིང་ལ་སྟག་ཟེར་གི། སྟག་སྟག་སྟག་མ་ལ་ཞུ་ཡ། སྟག་འདི་མིང་ལ་སྟག་ཟེར། འདི་མིང་ལ། སྣེལ་སྨྱུག་སྣེལ་སྨྱུག་སྣེལ་སྨྱུག་ནང་ན་ད་འདི་འདི་འདི་རྣམ་པ་འདི་ཧྲུག་ཡ། ཧྲུག་ཡ་རེད་ཟེར། དེ་འདི་ལ་ག་རེ་ལབ་རེད་ཡང་འདི། འདི་ལ་འུ་ལུ། འུ་ལུ། འུ་ལུ་ལབ་ད། ཀ་ཡ་འུ་ལུ། འདི་ཡ་མ་བཏང་ཡ་ཡོད་རེད་ཁོ་འུ་ལུ་ལབ་ད། ཀ་ཡ་ལ་མ་བཏང་ཡ། འུ་ལུ་ལབ་ད། འདི་ལ་ག་རེ་ལབ་རེད། འོ་འདི་ཡང་ཀ་ཏིང་། ཀ་ཏིང་། ཀ་ཏིང་འདི་ཡ། ཀ་ཏིང་བྱས་འདི། འོ་འདི་ཧྲིལ། ཧྲིལ། འོ་ན། ཨ་ལེ་ཧྲིལ་ལབ་ན་དེ་ཧྲིལ་ཧྲིལ་བྱ་ཡ། ཆེ་ཆུང་བཅོས་ཡ་རེད་ཁོ། ཡང་ཞང་ཆེ་འགྲོ་ན་ཨོམ་ཡ། ཨ་ལེ། ཆུང་འགྲོ་ན་འདུག་འདྲ་ཡ། ཨ་ལེ་འདི་ལས་ཀ་ཤུགས་ཆེ་དོ། འོ་དེ་ལས་ཀ་རེད་ཡང་ལས་ཀ་ཆེ་ཤོས་དེ། ཁོ་ཆུང་དྲགས་ན་གཙུག་གདན་ཆུང་དུ་འགྲོ་ར། འོ་གཙུག་གདན་ཆུང་དུ་འགྲོ། ཨོ་འདི་ལ་འདི་ལ་ཧྲིལ་ཟེར་འདི་ལ། ཀ་ཏིང་། ཀ་ཏིང་ཀ་ཏིང་། ཀ་ཏིང་ཡ་རེད། ཀ་ཏིང་ཡ། འདི་ལ་ག་རེ་ལབ་ཡོད་ན། འདི་ལ་འདི་རེད་ལྕགས། ཨ་རེད་ད་ཧྲིལ་ཡ། འདུག་ས་རེད། འདུག་ཨ་འདྲ་བོ་ཅོ་གི་ཆུ་ས་ཨ་འདྲ་བོ། ཆུ་འགྲོ་ས། ཨོ་ཨ་འདྲ་བོ་ཅོ་མི་འདུག་དེ་འདྲ་ཅེས་ཟེར་ན་འདུག་ལ། བི་ལེར་ཉག་ཡ་རེད་དེ། འོ་དེ་འདི་རིལ་རིལ་ཡོད་ན་ཅེས་ཉག་གི་མ་རེད། ཅེས་ཉག་མ་རེད་རེད། ད་འདི་འདུག་ལ་ཤུར་ཡོད་ན་དེ་ནི་བི་ལེར་དུ་བྱ་གི་རེད། རེད་རེད་རེད། འོ་དེ་རེད། ད་ཨ་ནི་སྐོར་ར་རྒྱག་གི་འདུག་ཨ་མ་ལགས། སྐོར་ར་རྒྱབ་སྐོར་ར་གཅིག་རྒྱབ། ཨ་ནི་འོ་དེ་ལ་ག་ལེ་རེད། སྐོར་ར་རྒྱག་ཡ་དེ་ལ། ད་སྐོར་ར་རྒྱག་ཡ་དེ་ལ་ཧ་ལ་ཧྲིལ་ཡ། ཧ་ལ་ཧྲིལ། ལག་པ་རང་འདུག་ཧྲིལ་ཡ། ཧ་ལ་ཧྲིལ། འོ་ན། ཧ་ལ་ཧྲིལ། ཧ་ལ། ཧ་ཟེར་གི་རེད། ད་འདི་ལ་ལྕགས་ཡ། ལྕགས་ཡ། ལྕགས་མདའ་ཟེར་ན་འགྲིག་གི་རེད། ཨ་ཟེར་ན་འགྲིག་གི་རེད། ལགས་ལགས། ལགས་ལགས་ལགས། ཨ་མ་ལགས་ཡ་ནི། ད་ཨ་མ་ལགས་གཙུག་གདན་ག་ཚོད་ཞིག་བཏགས་ཡོད་ན། ད་ང་གཙུག་གདན་སྟོང་གཉིས་གསུམ་བཏགས་ཡོད་རེད། དཀོན་མཆོག་བཏགས་ཡོད་རེད། གཙུག་གདན་སྟོང་གཉིས་གསུམ་བཏགས་ཚར་ར་ཨ་མ་ལགས། གཙུག་གདན་སྟོང་གཉིས་གསུམ་བཏགས་ཚར་རེད། ཨ་མ། ཕ་ཡུལ་ན་སུ་གཙུག་གདན་བཏགས། ཨ་མ་ལགས་ཕ་ཡུལ་ནས་ཁོ་རང་ཡོང་དུས་ནས། ཕ་ཡུལ་ནས་ཡོད་དུས་ནས། འོ་ན་གཙུག་གདན་བཏགས་ར། འོ་རང་ཕ་ཡུལ་ནས་ཆུང་དུས་སྒང་ལ་རེད། ཕ་ཡུལ་ན་རེད། གཙུག་གདན། གཙུག་གདན་རྒྱ་ལ་བཏགས་གི་རེད། ད་འོ་རང་གནས་པོ་བཏགས་གི་འདུག་ཨ་ལེ། ད་འོ་ལོ་ཇོ་མོ་ལུང་པར་སླེབས་ཀྱི་དེ་མ་ལེན་བཏགས་ཀྱི་ད། ཨ་ལེ། ཁ་ས་ཨ་མ་ལགས་ཀྱིས། ཨ་མ་ལགས་ཨ་ནི་ལོ་ག་དུས་ནས་ད་དེ་གཙུག་གདན་བཏགས་ཡ་འགོ་བཙུགས་ཡིན་ན། ལོ་15ནས། ལོ་15ནས། 15ནས་འོ་ཐག་བཏགས་ས་ལ་ཉ་ཨ་མ་གྲོངས། ད་དེ་ལ་ཡ་ཐག་བཏགས་ཡ་ལབ་དགོས་རེད། ཐག་བཏགས་ཡ་ལབ་དགོས་རེད་འོ་ན། རྨོ་མོ་གྲོངས་གིན། འོ་ན་རྨོ་མོ་གྲོངས་གིན། རྨོ་མོ་གྲོངས་གིན། ལབ་རྒྱུ་རེད་བ། འོ་ན། ལགས་སོ་ལགས་སོ་ལགས་སོ། ཨ་ལེ་དང་པོ། བཏགས་ཡ་ལས། བྲན་ཡ་ཐག་བྲན་ཡ་ལབ་དགོས་རེད་ཨ་མ། རེད། འགོ་བཙུགས་ཡ། འགོ་བཙུགས་ཡ་ལ་བྲན་ཡ། ཕུར་པ། བྲན་ཡ་ར་ཕུར་པ་གི་བྲན་དགོས་ར། ཕུར་པ་12ལ་བྲན་དགོས་རེད། 12ལ་བྲན་དགོས་ར། འདི་བྲན་ཡ་དེ་དཀའ་ལས་ཁག་ཡོད་རེད་བས་ཡང་ན། བཏགས་ཡ་དེ་དཀའ་ལས་ཁག་ཡོད་རེད། དཀའ་ལས་དེ་བཏགས་ཡ་དཀའ་ལས་ཁག་གི་རེད། བཏགས་ཡ་དེ་དཀའ་ལས་ཁག་ར། སྐེད་པ་ལ་བསྡམ་དགོས་རེད་དེ། བསྡམ་དགོས་ར་སྐེད་པ་ལ་བསྡམ་ཡ་ཞུ་ཡོད་རེད་ཨ་མ་ལགས། ད་ཁོ་བྲན་ཡ་དེ་འདི་ཕུར་པ་རྒྱག་དགོས་ལ་དགོས་ཡིན་ཟེར་ན་ཆུ་ཚོད་1དང་ཕྱེད་ཀ་མ་འགོར་གི་མ་རེད། ཨ་ལེ། ད་ཨ་མ་ལགས་ཀྱི་འདི་ཡོད་རེད་ད་ཀུན་ཡོད་ས། འདི་འདི་འདྲ་སེ་ཅིག་ད། ཅིག་ས་དེ། འོ་ན། ད་འདི་ལ་མིང་ལ་ག་རེ་ཟེར་གི་ཡོད་ན་འདི་ལ། གང་ལ། འདི་ལ་འདི་ཤིང་འདི་ལ། འདི་ཤིང་འདི་ལ་ཚིག་པ། ཚིག་པ། ཨ་མ་མ་མ་འདི་རྒྱབ་ལོགས་ལ་དེ། རྒྱབ་ལོགས་སྐེ་ཐག་སྐེ་ཐག་སྐེ་ཐག་ལ་ཡོད་ར་དེ། སྐེ་ཐག་ཟེར་གི་རེད། སྐེ་ཐག་ད་འདི་སྔ་མ་སྔ་མ་གི་ར། སྔ་མ་ཁོ་རང་ཚོ་ཡུལ་འདི་ནས་ལ་དྭགས་སླེབས་ནས་གི་རེད་ད། ཨ་མ་མ་མ་ད་ལོ་ག་ཚོད་འགྲོ་གི་ཡོད་ན། ད་ལོ་40་འགྲོ་ཡ་གི། ར། ཨ་མ་མ་ད་ལོ་40་འདི་ཨ་མ་ལགས་ཀྱི་ད་རང་ཁོ་རང་ལ། འདི་སྐེ་རྟེན་ལ་འོ་རེད་འདི་ག་རེ་སྐེ་ཐག་ལས་ག་རེ། སྐེ་ཐག་ད་རང་ཁོ་རང་ཨ་མ་ལགས་ད་རང་སྐེ་ཐག་གཅིག་ལ་ར། མི་ཚེ་སྤེལ་རེད་ད་ཨ་མ་མ་མ། ད་འདི་འདམ་ཐང་འདི་ཚོ་འདི་འདྲ་འདམ་གོ་རེད་དེ། འདི་འདྲ་འདམ་གོ་རེད་ད་ཨ་མ་མ། འོ་དེ་ཟེར་ཏང་སོ་དར་ལ་ནང་དུ་ཁྱེར་དེ་ཡིན་འགྲོ། བྱང་ཐང་དར་ལ་ནས་ཁྱེར་ལ་འགྱོ་ར། རེད་རེད། ད་ཕ་ཡུལ་ནས་ཁྱེར་ལ་འགྱོ་ར་འདི་ཚང་མ་ར། རེད་རེད། ཨ་མ་ངའི་ལག་པ་འཆང་ཡ་རག་པ་དེ་ཞུ་རེད་ད་ཕ་ཡུལ་གྱི་ཁྱེར། རྨོ་མོ་གྲོངས་ཡིན་ཟེར་ཡོད། ཨོ་ལ་པཱ་ལགས་ཟེར་རྨོ་མོ་གྲོངས་ཡིན་ཟེར། ཨ་ལེ། རྨོ་མོ་གྲོངས་ཡིན་པཱ་ལགས་ཟེར་ཨ་མ་ཨ་ཀར་སྐྱིད་ཟེར་ཨ་མ། ཏག་ཏག་འདི་ཚ་ཁེ་པུ་ར་རེད། ཨ་ལེ། འདུག་སེ་ལྟ་གོ་རེད་ད་ཨ་མ་ལགས་ཀྱི། ད་དེ་ཅི། འདུག་སེ་ཡོད་རེད་མ་གཞི་ད་འདུག་སེ་ཡོད་རེད། དེ་སེ། དེ་ལ་ཡ་ཤིང་གར་གི་དོ། ལ། ཁྲིལ་ཤིང་། ཁྲིལ་ཤིང་། དེ་སེ་ད། འདི་ལ་གོང་ཤིང་། འདི་ཤིང་ལ་གོང་ཤིང་ཟེར་གི་རེད། ག་གིན་ལ། འདི་ཤིང་ལ། འདི། འདི་ཤིང་ལ་གོང་ཤིང་། འོ་དེ་ལྕགས་ལ་ཧྲོག་ཟེར་གི་རེད། གང་ལྕགས་ལ། འདི་ལྕགས། འདི་ལྕགས་ལ། ཨོ་ཧྲོག་ཧྲོག་ལ་ན་ད་ཨ་མ་སྐྱེ་དེ་ཡོད་ན་མེད་ན་རེད་དེ། ཧྲོག་ཟེར་ད་ད་ཁོ་དེ་ཧྲོག་ལ་ཡོད་ད་ཡོད་མི་ཀ་ཀ་ཡིན་ད་ཁོ་ཡོད་ད། ཧྲོག་ལ་འོ་ར་ད་ང་གི་ཚེ་སྲོག་ལ་འོ་ར་ཧྲོག་ལ་འོ་ར་ད་ག་ལ་འོ་ར་རྩ་བ་དེ་རྩ་དེ་འདི་རེད་དོ། སྲོག་རྩ་དེ། སྲོག་རྩ་འདི་རེད་དོ། ཝ། རེད་ཡོད་ན། ཝ། ད་ཁོ་ལུག་འགྲོ་གི་ནི་དེ་ཁག་གཉིས་ཁྱེར། ཨ་ལ་ཁོ་ལུག་ན། ཨ་ལེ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 ། འདི་ཡར་ལ་བཏང་འདུག་ལ་བཏང་འདུག་གི་འདི་ཁུག་པ། འདུག་འདུག་འདུག་འདི་ཁུག་པ་དེ་འདུག་དེ། འདི་ཁོ་ལུག་ལུག་སོང་ན་ཁ་ཐག་ཁ་མ་གཉིས་ཕུད་འགྲོ་གི་རེད། ཨ་ལེ། ད་འདི་ལུག་པ་ཡིན་ན་ཨ་ནི་ཁང་པ་གཉིས་ལ་འགྲོ་གི་རེད་ས། ཐག་ད་ཐག་བཀྲོལ་བཏང་ཟེར་ན་ཁོ་ལུག་བཏང་ན་ཁོ་ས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 ོ་ཁང་ཁ་ཕན། ཨ་ལེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཞེ་པོ་ད་ད། ཨ་མ་ལགས་ད་ལྟ་འདི་གཙུག་གདན་འདི་ག་རེ་བཙོང་ཡ་རེད་པས། ཡང་ན་སོ་སོ་ནང་ལ་བཏིང་ཡ་རེད་པས། ཡང་ན་མི་གི་སྟག་རོ་སྟག་རོ་རེད། སྟག་རོ་རེད། ཨ་ལེ། ད་ནང་ཨན་དཀར་ཚང་དྲུག་པ་ཨ་མ། དྲུག་པ་ཨ་མ་གི་སྟག་རོ་རེད་ས། ཨན་དཀར་ཚང་གཉིས་ལོ་མཉམ་རེད། ཐག་བཏང་མ་ཁྱོད་ན། ཨ་ལེ་སྙིང་རྗེ། ན་ཇག་ཧེ་ཨི་བིན། ཨ་ལེ་སྙིང་རྗེ། འོ་དེ་བཞིན་སྟག་རོང་ཟེར་ད་སྟག་རོང་དེ་སྟག་དང་ང་རང་ཐག་བཏགས་ཚེ། སྙིང་རྗེ། ཁྲུ་འབུ་སོང་། ཨ་ནི་ཐག་བཏགས་ན་སྟག་ལ་ལེན་དགོས་རེད་པས། ག་འདྲ་རེད། སྟག་ཡ་ལེན་དགོས་རེད། སྟག་ལ་ལེན་གི་རེད་པ། རེད་རེད། སྟག་ཡ་ལེན་གྱི་མ་ཨ་ལེ་སྙིང་རྗེ། འདི་ན་མ་ག་ལགས་སོ་ལགས་སོ། དཔེ་ཡག་པོ་རེད་ཨ་མ་ལགས། ཨ་ནི་ཨ་མ་ལགས་འདི་ཐག་འདི་གཙུག་གདན་ད་འདི་ཆ་ཚང་ཅིག་གྲུབ་པ་ཡིན་ན་གཙུག་གདན་གཅིག་ཡོང་གི་རེད་པས། གཙུག་གདན་གཅིག་འོ་ན་ད་གཙུག་གདན་གཅིག་ཡོང་གི་རེད། ཨ་ལེ་འདི་རོ། འདི་སུ་ཆ་རེད་ད། ད་འདི་ནས་ཆ། འདི་གི་ཆ་རེད་དོ། རེད། འདི་གཅིག་བཏགས་ཚར་དོ། འདི་གཅིག་བཏགས་ཚར་གཅིག་བཏགས་ཚར་འགྲོ་གི་ར། ད་འདི་གཅིག་བཏགས་ཚར་ཁོ་གཉིས་ཆ་འཇུ་རེད། ཨ་ལེ། ད་འདི་ཡ་ཁ་ས་འདི་ཉི་མ་ག་ཚོད་འགོར་གི་ཡོད་ན། འདི་ལ་ནི་ཉི་མ་10་15་འགོར་རེད། འདི་གི་10་15། དགུན་གྱི་ཉི་མ་རེད། ཨ་ལེ། འགོར་འགྲོ་གོ་སྟག་ལོང་མ་ག་ཨ་མ་ཤ་རེ་བཏང་ན་རེད་རེད། ཨ་མ་ལགས་ལས་ཀ་གཞན་པ་ཡོད་རེད་བ། འདི་ནང་ལས་ཀ་ཡོད་རེད། ནང་ལས་ཀ་ཅི་ཡང་ཕན་ཚུན་འདི་ལ་འགྲོ། ཕན་ཚུན་འགྲོ། འོ་ད་ཤི། རེད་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 རེད། ད་དགུན་ཁ་རེད་ང་། གཟའ་ལྷག་པ་ཙམ་འགྲོ་ནི་ཁྱོང་དང་གཟའ་ལྷག་པ་གྲགས་མི་ད་ད་ལན་གཟའ་ལྷག་པ་འགྲོ་ནི་ཤང་གཟའ་ལྷག་པ་གསུམ་འགྲོ་སོང་། གཟའ་ལྷག་པ་གསུམ་ལ་འདུག་ག་སོ་བདུན་ཕྲག་གསུམ་རོ། ང་བདུན་ཕྲག་གསུམ་རེད་དེ། བདུན་ཕྲག་གསུམ་འགྲོ་བར་ཉི་མ་21་འགྲོ་བར་ད། འོ་དེ་ཨ་ཙམ། ཉི་མ་21་ལ་འགྲོ་བར་ད། འོ་ན། དེ་འདི་ཉི་མ་ཐོན་ཡིན་རེད་དེ་ད་སོང་ད་ད་ཉི་མ་ཐོན་དུས་རེད། འོ་ན། ཨ་ལེ། དབྱར་ཁ་འདྲ་བོ་ཡིན་ན་ཡང་ཤེར་བཏང་ན་ཉི་མ་10་མིན་ན་འགོར་མི་འགྲོ། ད་འདི་ཚང་མ་ཨ་མ་ལགས་ཀྱི་འདི་ག་ལ་རེད། ཨ་མ། འདི་བྲེ་བྲེ་གཉིས་ཀྱི་འདི་འདྲས་ཆགས་ཀྱི་ཡོད་རེད་བ་ད་འདི། རེད་ད་འདི་བས་མནའ་མ་སུ་ལྕགས་ཟ་ཟེར་མི་འདུག་བ། ཨ་ལེ། ད་འདི་ཤིང་ཟ་ད་འདི་འདྲས་རི་མོ་ཐོན་འདུག་འདི་འདྲས། ད་འདི་གི། འདི་གི་འདི་གི་རྗེས་ཐོན་འདུག་རེད་ད། བྲེ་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 ད་འདི་འདྲས་ཟ་དེར་ད། འོ་ན། ད་འདི་ག་ཚོད་རྙིང་པ་རེད་བ། ད་རྙིང་པ་འདི་རྨོ་མོ་ག་ནང་སི་ཨ་མ་སི་མེ་ཏོག་རེད། ཨ་ལེ། དེ་སི་ང་ལ་ཡིན་འགྲོ་ཅི་བ་ད་སུ་ཡིན་མི་ད། དེ་ནི་ང་ཙག་རེད་ད། རེད་བ། ཨ་མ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 ། འོ་དེ་འདུག་ཟེར་ར་གོ་ཕོ་ཚ། མནའ་མ་སུ་ལྕགས་སོ་ཟེར་ད། མནའ་མ་མནའ་མ་གི་མནའ་མ་གི་ལྕགས་ཟ་ཟེར། གཏམ་དཔེ་ཡོད་དོ། ཨ་ལེ་ད་ཤིང་རྟ་ཡིན་ར། ཤིང་རྟ་ཡིན་རེད་བ། ཨ་ར་དེ་འདྲ་རེད་ད། དེ་སྙིང་རྗེ་འདུག་ངའི་ཨ་མ་ལགས་རེད། ཨ་མ་ལགས་མཚན་ལ་ཡ་དྲི་མེད་སྒྲོལ་མ་ཞུ་གི་ཡོད་རེད། ཨ་མ་ལགས་ཡང་གཞས་དང་ཞབས་བྲོ་ལ་ཡང་སྟོད་མངའ་རིས་ཀྱི་གཞས་དང་ཞབས་བྲོ་ལ་ཡང་མཁས་པ་ཡོད་རེད། དེ་གཏོང་ས་གང་སོང་ཨ་མ་ལགས་དེ་ཅིག་མི་འདུག་ང་ཅི་ཙང་ཆེ། ད་ཡང་དེ་འདི་གཏོང་ཁོ་ཕྲུ་གུ་བུ་རི་ཁང་བསྐྱལ་ཁང་། ཨ་ལེ། ལ་དྭགས་ཅིག་ད་ཨ་མ་ལགས་ལ་དེ་ཡག་པོ་ལྟ་གི་འདུག་ཅེས་བྱས། ཨ་ནི་མི་ཚང་མ་གིས་ཡ་དེ་ལྟ་རོགས་བྱེད་དེ་ལྟ་རོགས་བྱེད་ལབ་ནས་ད་ད་དུང་ཕ་གིའི་ཕྲུ་གུ་དེ་འདྲ་མང་པོ་ཡོད་ས། ཨ་ནི་འཇམ་དབྱངས་ཆ་བཏགས་པ་ཡིན། ཨ་ལེ། ཚིག་ཆུ་དྲོན་ལ་ཆ་ཞིག་བཏགས་པ་ཡིན། རོ་ཨ་མ་ལགས་ད་དེ་མི་གཞན་པ་ཞིག་བཏགས་པ་ཡིན་ཅིག་ཁོ། ཨ་ལེ། ཨ་མ་ལགས་ཁ་ལོ་རེད། གཙུག་གདན་2000་ཡིན་རྒྱུ་རེད་ལ་རོ་ཨ་ནི་ཧང་སང་སང་སང་། དེ་ཨ་མ་རང་ཙམ་ཅིག་བཙོང་བ་ཡིན། ཨ་མ་ལགས་རེད་རེད་རེད། ཨ་མ་ནང་ལ་འོད། ཤེས་རབ་ལ་མང་སེ་ལྟ་བུ་ཡིན། ཁ་ཁ་བྱས་ཟེར་ན། དོ། མདང་ཨ་འདུ་ཞིལ་དེ་འཇུ་བཙོང་བས། ཨ་ལེ། ད་འདི་བཙོང་ན་ཡུལ་གྲུ་གཅིག་ལ་ཆ་གཅིག་ལ། ཨང་ག་ཚོད་གནས་ཡོད་ན། ཆ་གཅིག་ལ་ད། ཨ་མ་སུ་འདི་ནག་པོ་རང་དཀར་པོ་བཙོང་ན་ནི་ལ་དྭགས་དེ་བཙོང་ན་ནི་12000་དེར། 12000་གཅིག་ལ། ཨ་ལེ་ཆ་ལ། ཚུགས་དེ་འཇུ་འདི་ལ་ཆ་ལ། 12000་ལ་འདུག་ད་6000་6ལ་གནས་དེ་ཡོད་རེད་བ། ཡོད་རེད་དེ་ནི་ཨ་ད། དེ་རེ་ཡུལ་དང་ཡག་པོ་བཅུག་པའི་ཨ་འདུ་ཞི་དེ་ལ། ད་རང་ནང་ཚོགས་ཡུག་དེ། 14000་ཡིན་ཐོབ་ཟེར་ད་13་གྱིས་ཆ་ཅི། འོ་མེ་མེ་ཏན་ཏན་ཨ་འདུ་ཞི། ཨ་ལེ། ལགས་སོ་ལགས་སོ་ལགས་སོ། ཀེར་ཀ་ན་བཏགས་རོགས། ད་ཨ་མ་ད་དེ་ག་ཚོད་གཙུག་སྟེང་དེ། གཏིང་ནས་བཞག་ཡོད་རེད་བ། ཨ་ནི། ལོ་ག་ཚོད་འདང་གི་རེད་ད། ལོ་གཅིག་མང་པོ་འདང་འདུག་ཁོ་ནི། ད་མི་ཚེ་གང་ཚང་འདང་གི་རེད་བ། འདང་འདུག་ཁོ་རང་བྱང་ཐང་གཏིང་ཤིང་བས་ན། རྒྱག་ཚད་ཡོད་འདི་བས་ན། ཨ་ལེ་ལེ་ལེ། ཨ་ལེ། ད་གི་ཅིན་གི་ཅིན་ལ་ཁོ་འདི་ལུང་པ་རུ་འབུ་ཟ་འགྲོ། ཨ་ལེ་ལེ། ཙི་ཙི་ཙམ་འགྲོ། བྱས་ཙང་ཆེ། ཙི་ཙི་ད་འབུ་གི་ཟ་ནས་ཡང་ཏིས་ཅིག་ག་ནས་ཁྲིད་རེད་བ། འོ་ན། ད་གལ་སྲིད་ཙི་ཙི་ཟ་འབུ་ཟ་འདི་གཙུག་སྟེང་དཀྱིལ་མ་ཁོ་རང་ལ་ཨི་སམ་པི་བ་ཡིན་ན། ཨ་ནི་བཟོ་སྐྱོ་ག་འདྲ་བྱེད་བ་རེད། བཟོ་སྐྱོ་རྒྱག་ཐུབ་ཀྱི་མ་རེད་ད། རྒྱག་ཐུབ་ཡོད་མ་རེད་ད་ལྷན་པ་ཞིག་རྒྱག་ནི་མ་ཤེས། སྤུ་དེ་ཕུད་ན་བཙུགས་ཡ་རེད། ཨ་ལེ་ལེ་ལེ། འདི་མནའ་མ་དེ་འདི་རེད་མ་བཙབ་ན། འདི་བཙབ་པ་ཡིན་པ་ཡིན་ན། འདི་རེད་འཐེན་ན། འདི་བཙབ་པ་ཡིན་ན་དེ་བཙུགས་ཡ་མ་རེད། ཚར་རེད། ད་གཙུག་སྟེང་གི་འདི་ཚོ་གོ་བ་ཡིན་ན་ཡང་བཏབ་ཡ་ཡོད་རེད་ཟེར་བ། འོ་ན། ཨ་ལེ། ད་འདི་ནོར་སྐལ་བཟང་ལ་ང་ནི་ནི་དྲུག་པ་རྡོ་རྗེ་བཏགས་རོགས་སེ་ཆ་གཉིས་བཞི་ནི་ནི་བཞི་ནི་རྒྱ་ནག་ཅིག་རེད་བཅུག་ཅིག་བཏགས་བཏགས། ལགས་སོ་ལགས་སོ། ད་འདི་རང་གཙུག་སྟེང་དྲུག་ཨ་མ། ནང་མི་གཅིག་ལ་གཙུག་སྟེང་དྲུག་བཏགས་ཚར་བ། བཏགས་ཚར་རེད་ད་འདི་འཇུལ་འདི་བཏང་ན། ཆ་གསུམ་ལ་གོ་ར་ད། ཆ་གསུམ་རེད་ད། ཨ་མ་ཆ་གསུམ། ཆ་གསུམ་ལ་གཙུག་སྟེང་དྲུག་རེད་དེ། གཙུག་སྟེང་དྲུག་ཨ་མ་མ། བཏགས་ཚར་རེད་བལྟས་ཚར། ད་ཨ་ནི་ང་ཚོ་འདི་ང་རང་ཚོ་ང་ཚོ་ད་འདི་རེད་ཀེམ་ནམ་བར་12་རེད་བ། ཀེམ་ནང་12་ནང་ལོགས་ལ་ད་ང་རང་ཚོ་སྟོད་མངའ་རིས་ཀྱི་ད་མི་མང་ཆེ་སྟོད་མངའ་རིས་རེད་དོ། ཨ་ནི་གཙུག་སྟེང་བཏང་མཁན་ད་ལྟ་ཨ་མ་ལགས་གཅིག་པོ་མིན་པ་ཡང་མི་ཡོད་ན། འོ་ཀ་དེ་གཙུག་སྟེང་ མི་མང་པོ་ཡོད་རེད། ངས་82། ཚང་མ་གཙུག་སྟེང་བཏང་བ་རེད། ཚང་མ། ཨ་མ་མ། ད་ང་ཅོག་ལམ་པའི་བུ་མོ་ཞིག་ཁྲིད་རུ་སླེབས་བྱུང་། ཨ་ལེ། ངས་ཁྲིད་པ་ཀོ་ལོ། གཙུག་སྟེང་། གཙུག་སྟེང་ཡོད་ལྟ་ག་ཡིན། གཙུག་སྟེང་ལྟ་མཁན་ཡོད་སོང་། ཅི་ཙག་སྟེ་མང་སྟེ་ཐེན་ཁོང་གྲོང་པ་དག་པོ་གཙུག་སྟེང་ལྟ་ག་ལྟ་གོ་ར། ལྟ་ག་ད་གཙུག་སྟེང་ངའི་ཨ་མ་ལགས་ཀྱི་ལ་ཡ་ལ་གསུང་ཡ་ལ་དེ་གཙུག་སྟེང་གི་མ་བཏགས་སྔོན་ལ་ཡ་དེ་ཁ་ས་དང་པོ་དང་པོ་ཅིག་བཟོས་དང་བཟོས་ཡ་བྱོས་ར། ཁ་ས་ཕུར་པ་12། དེ་ཨ་མ་ལགས་ཀྱི་རོགས་པ་བྱེད་ཀྱི་ཡོད་རེད་ཡང་ན་ཁོ་རང་ཚོ་ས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 ོ་ཤེས་ཀྱི་ཡོད་ན། ཁོང་གིས་སོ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 ་ཤེས་ག་ད་ཤེས་ད་གི་ཡིན་ན། འདི་དཀའ་ལས་ཁག་པོ་འདྲ་ཞིག་ད། ཨོ་ལབ་ཡིན། ཁོ་ཁ་ས་འགྲོ་སྟངས་མང་པོ་འདུག་འགྲོ་སྟངས་མང་པོ་འདུག་གི། ཕར་རྒྱབ་ཚུར་རྒྱབ་ཆུ་རིས་རྒྱབ་ཕར་བྱས། རོ་ཡ། འདུག་གི། འདུག་འདུག་ཡང་དྲན་སྟངས་སོ་སོ་འདུག་འདུག་འདུག་ཡོད་ད་ཨ་མ་ལ་ཨེགས་པི་རི་ཡེན་སི། ལོ་40་གི་ཨེགས་པི་རི་ཡེན་སི། ཉམས་མྱོང་ལོ་40་གི་ཉམས་མྱོང་ཡོད་ད། ཐག་ཐག་ད་ལོ་40་འགྲོ་ལ་གོ་ར་ཨ་མ་ལ་ཐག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 ་ནི་ལོ་40་འགྲོ་ཨ་མ་ད་ལོ་66་རེད་དེ། 66་ཨ་མ། ལོ་15་ནས་འགོ་བཙུགས་ར། ལོ་15་16་ནས། ལོ་15་ནས་འགོ་བཙུགས། བྱས་ཙང་ཆེ། ཨ་མ་ཁྲ་ཐག་ཐག་ཚ་རང་ཨི་ལོ་ཐག་ཚ། ཡོད་རེད་ཡང་ཨི་ལོ་ལ་ཡོད་ར། ཨི་ལོ་ལ་བྱས་ཡུལ་གཅིག་རང་བྱས་དེ། རེད་རེད་རེད། ད་ཨི་ལོ་དེ་ཡང་ཁོ་ཡུལ་མང་པོ་རྒྱག་གོ་ཡོད་ར། འོ་ན་ཡུལ་མང་པོ། ཡུལ་མང་པོ་རྒྱག་གོ་རེད་ཁོ་ལ་ཡ་ཨི་ལོ་དེ། ཡང་སོ་སོ་དྲན་བྱ་རང་ཐག་ཚར་མ་ན། བྱས་ཙང་ཆེ། དཔེ་འགྲོ་པོ་ལྟ་ན་ཡིན་ན་ཡུལ་ཡོད་དེ་དཔེ་ད་བཅུག་དང་། ལྟ་དང་། ཨ་ལེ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 ། འོ་དེ་འདྲ་རེད་ཅོ། ཡོད་རེད་ད་ཨ་མ་ལགས། ཡོད་རེད་ད། མི་ཚེ་རིང་པོ་ཁོ། ལོ་66་རེད་ཨ་མ་ལགས། ང་རང་དྲུག་རེད་ལོ་66་རེད། ད་ལོ་གསར་སོང་ནི་ལོ་67། རོ། ང་ཚོ་གཞིས་ཆགས་དེ་ལ་ཡ་ཐག་བཏང་མཁན་མང་པོ་ཡོད་རེད། འོ་རེད་ཐག་བཏང་མཁན། ད་འདི་ང་རང་ཚོ་འདི་འདྲ་ཡོད་ན་སྤུ་གུ་གཞོན་གཞོན་འདི་འདྲ་བྱང་མཁན་འདི་འདྲ་ཡོད་ན། བུ་མོ་གཞོན་གཞོན། བུ་མོ་གཞོན་གཞོན་འདི་འདྲ་བྱང་མཁན་འདི་འདྲ་ཡོད་ན། མི་འདུག་ད། འདི་ལ་འདི་ཚུགས་པོ་གོ་རོ། འདི་ཚུགས་པོ་གོ་རེད། འདི་སྟ་འཁྱམ་འགྲོ་བྱེད་རེད་ཡོད་མ་རེད། འོ་རེད་ཁོ་མེད་རེད། ཁོ་འདི་ཚུགས་པོ་གོ་རེད། བུ་མོ་གཞོན་གཞོན་འདི་བཟུང་མཁན་གཅིག་གཅིག་མི་འདུག་ད། ཨ་ལེ་ད་དེང་སང་མི་ཡོད་མ་རེད། དེང་སང་ཡོད་མ་རེད་དེང་སང་། ཨ་ལེ། ཁོ་རང་གི་ཡོད་ག་ཚོང་རྒྱག་རེད་རེད། ལ་ཁ་ཤེས་པ་རེད་ཐོབ་སློབ་སྦྱོང་འོག་མཁན་གྱི་ནི་སློབ་སྦྱོང་ཤེས་ཀྱི་རེད། ད་ད་ག་མི་འདུག་ད་གོ། ད་རྒྱབ་མཁན་དེ་མི་འདུག་ད། ལགས་སོ་ལགས་སོ། ད་དེ། དེ་གཅིག་དེ་འགྲོ་ཚར་ས། དེ་འགྲོ་ཚར་སོང་། ད་དེ་དེ་རྒྱག་གི་འདུག་ཨ་མ་ལགས། ད་དེ་ཆ་ལ་མ་འོ་གནང་གི་རོ། ཨ་ནི་ཚར་འགྲོ་རེད། དེ་འདི་རྒྱག་ཡ་མ་རེད་ཨ་མ་ལགས། འོ་དེ་གཞུང་ལ་རྒྱག་དགོས་མ་རེད། འདི་གཞུང་གླིང་འདི་རེད། ཨ་གཞུང་གླིང་། འདི་རེད་འདི། ད་འདི་དཀྱིལ་འདི་རེད་དོ། མཐའ་གཉིས་དེ་ཚར་བ་བྱས། གཉིས་འདི་རེད་ཨང་། ད་འདི་ནར་ནར་རིང་པོ་འདི་ལ་ཨ་མ་ལགས། ག་ས་རིང་པོ་གསུམ་ཐོན་གོ་རོ། འོ་ན། ཨ་ལེ་དེ་དོ་གཅིག་བྱས། འདི་བ་ལ་འདི་བ་དེ་བྱས་གཉིས་བྱས། འདི་ད་ལྟ་དེ་ཨ་མ་ལགས་འདི་ཚར་ཡོང་གོ་རོ། འོ་རེད། གསུམ་ཧོ། གསུམ། གསུམ་བྱས་ད་འདི་ནག་པོ་རོ་ཧ་མ་ཐེངས་མ་གཅིག་ལ་ཡར་རེ་རེ་གཉིས་གཉིས་བཏགས་གོ་མེད་པ་བྱས། འོ་ན་འོ་ན་རེ་གཉིས་བཏགས་གོ་མེད་པ་བྱས། ཐེངས་མ་གཅིག་ཁོ་ན་ལ་ཟག་ཐེངས་མ་གཅིག་ལ་བཏགས། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཨ་མ་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི། ཤིན་ཏུ་བཀའ་དྲིན་ཆེ། ད་དྲི་བ་དྲི་མཁན་ཨ་མ་ལགས་ཀྱི་བུ་ཁ་ར་སྤེན་པ་ཡིན། ཨ་ནི་དྲི་བ་དྲི་ས་དེ་ཨ་ནི་ཁ་ར་སྤེན་པ་གི་ཨ་མ་ལགས། ཨ་མ་དྲི་མེད་སྒྲོལ་མ་ལགས་ཡིན་ཞུ་ཡ་ཡིན། ཨ་མ་ལགས་དངོས་གནས་པྲོ་ཕེ་ཤ་ནལ་རེད་ད། ད་དེ་འདྲའི་ཐོག་ལ་ཡ་དཔེ་པྲོ་ཕེ་སར་རེད་ད། སྔོན་མ་གྲོངས་ཡིན་ད་ག་རེད། སྔོན་མ། རེད་བ། དངོས་གནས་དེ་འདྲའི་ཏག་ཏག་ཉིད་ཀྱི་ད་ཨ་མ་ལགས་ཆགས་དེ་ཚོ་ཏག་ཏག་ཅིག་དེ་འདྲའི་ཆགས་རེད་ད། འདུག་གི། དེ་ན་འགྲིག་འདུག་གི། ད་ལྟ་འགྲིག་འདུག་གི་ས་ཨ་མ་ལགས། རེད་རེད་རེད་རེད། ད་ལག་པ་ཚོས་གི་ན་དྲག་ས། རེད་རེད། ཡིན་ད་ཡིན། དྲག་ད་ས། ཨ་མ་ལགས་ཀྱི་ད་གཞས་ལ་ཡ་དཔེ་མི་སྲིད་ཡང་ཨ་མ་ལགས་མཁས་པ་ཡོད་རེད། གཞས་འཁྲབ་ཡ་དང་བཏང་ཡ་དང་དེ་འདྲ་ལ་མཁས་པ་ཡོད་རེད། ཨ་ནི་ཨ་མ་ལགས་དེ་རིང་ང་ལ་ཡ་གཞས་སྙན་པོ་ཞིག་བཏང་རོགས་གནང་ཞུ། ད་ད་གི་ད་གི། ཨ་མ་གཞས་བཏང་ཤེས་ཀྱི་མ་ཡིན། ཨ་ལེ། ཨ་ལེ། ཨ་མ་ལགས་ཐུང་ཐུང་ཞིག་བཏང་ད། འདི་ཡ་ཨ་མ་ལགས། ཁ་ཚ། དབྱར་ཁ་དབྱར་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། འདི་ངའི་གཞས་ཚིག་འདི་ཁ་ཚ་ངས་མ་ཅིག་ཏིས་ཕབ་ཡ་ད་བྲིས་ཡ་ད་བྲིས་ཡིན། ཨ་མ་ལགས་གཞས་བཏང་གི་བཏང་གི་གཞས་བྲིས་ཡིན་པ། གཞས་བྲིས་ཡིན། ཨ་མ་ཨ་མ་ཕ་གི་ལྡི་ལི་ལ་ཡོད་དུས། ལྡི་ལི་དུག་ལོག་སྟོན་ག་སླེབས་དུས་ཡིན་པ། ཨོ་ཡིན་པ། འོ་དེ་དུས་མ་བྱུང་ཁྱེད་ཚོ་མཉམ་དུ་ལ་ཡ་བཏང་བྱས་ཨ་ནི་ང་ལ་བསྐུར་ཡིན་པ། ཨོ་ཡིན། འདི་ངེད་ཀྱི་གཞས་ཚིག་བྲིས་ཡ་བྲིས་ཡིན་མ་ཕབ་ཡིན་པ། ཡ་ཡ། ཡང་ཏིས་ཅིག་ཁ་ལོ་རེད། འགོ་བཙུགས་སྟངས་དང་འགོ་བཙུགས་སྟངས་དེ་ཏིས་ཅིག་མགོ་ཚོས་མ་སོང་ང་། ཨ་མ་ལགས་ཀྱི་འགོ་བཙུགས་སྟངས་གཞས་འགོ་བཙུགས་སྟངས་ཅིག་ཡོད་རེད་བ། དང་པོ་དེ། འོ་དེ་ང་ཏིས་ཅིག་མགོ་ཚོས་མ་སོང་། དེ་ངས་བྱས་ལ་ཨ་མ་ལགས་ལ་ཡ་སྐད་ཆ་དྲི་དགོས་བསམ་སོང་། དེ་ལ་ཡ་ཐུང་ཐུང་ཞིག་བཏང་ན་འགྲིག་ས་རེད་ཨ་མ་ལགས། རེད། སྐལ་བཟང་ལོ། སྐལ་བཟང་ལོ། ཉེ་ལ་ལ། འོ་དེ་རེད། འགོ་བཙུགས་སྟངས་ལོ་ད་ཞུས་པ་ནི་འགོ་བཙུགས་པ་རེད། ཨ་ལེ་ལགས་ལགས། དཔྱིད་ཀ་དཔྱིད་ཀ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་གཅིག་ག་ཆུ་ན་ལ་བཟོ། འབྱུང་ལ་ནི་སྐལ་བཟང་ལོ། ཉིན་གཅིག་ག་ཆུ་ན་ལ་བཟོ། འབྱུང་སོང་། ང་ལ་སོ། ལོ་ཟླ་ཞེས་པའི་སྐལ་བཟང་ལོ། དབྱར་ཁ་དབྱར་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་དབྱར་ཁ་སྤང་ཁ་ལ་སྐྱིད། ཨ་ནི་སྐལ་བཟང་ལོ། ཉིན་དབྱར་ཁ་སྤང་ཁ་ལ་སྐྱིད། ལོ་ཟླ་ཞེས་པའི་སྐལ་བཟང་ལོ། སྤང་ཁ་སྐྱིད་དང་མི་སྐྱིད་སྐལ་བཟང་ལོ། སྐལ་བཟང་ལོ། ཉིན་ཡང་སྐར་མ་མོ་ཁོང་ལ་བྲིས། སྐལ་བཟང་ལོ། ཉིན་ཡང་སྐར་མ་མོ་ཁོང་ལ་བྲིས། ལོ་ཟླ་ཞེས་པའི་སྐལ་བཟང་ལོ། ཡང་སྐར་མ་མོ་ཁོང་ལ་སྐལ་བཟང་ལོ། སྐལ་བཟང་ལོ། ཉིན་སུ་བྱུང་མི་ཨ་ལ་ཀྱང་། སྐལ་བཟང་ལོ། ཉིན་སུ་བྱུང་མི་ཨ་ལ་ཀྱང་། སོང་སོང་། ལོ་ཟླ་ཞེས་པའི་སྐལ་བཟང་ལོ། སྟོན་ཁ་སྟོན་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་སྟོན་ཁ་འགྲོ་ན་ཨ་ལ་བཟོ། ནི་སྐལ་བཟང་ལོ། ཉིན་སྟོན་ཁ་འགྲོ་ན་ཨ་ལ་བཟོ། ལོ་ཟླ་ཞེས་པའི་སྐལ་བཟང་ལོ། དགུན་ཁ་དགུན་ཁ་སྐྱིད་བྱུང་སྐལ་བཟང་ལོ། སྐལ་བཟང་ལོ། ཉིན་དགུན་ཁ་ཆུ་ན་ཨ་ལ་བཟོ། ཁ་བ་ཨ་ལ་བཟོ། སྐལ་བཟང་ལོ། ཉིན་དགུན་ཁ་ཁ་བ་ཨ་ལ་བཟོ། ལོ་ཟླ་ཞེས་པའི་སྐལ་བཟང་ལོ། དགུན་ཁ་སྐྱིད་དང་མི་སྐྱིད་སྐལ་བཟང་ལོ། སྐལ་བཟང་ལོ། ཉིན་དགུན་ཁ་ཕོ་ཁ་ལ་སྐྱིད། བྱུང་ལ་ནི་སྐལ་བཟང་ལོ། ཉིན་དགུན་ཁ་ཕོ་ཁ་ལ་སྐྱིད། ལོ་ཟླ་ཞེས་པའི་སྐལ་བཟང་ལོ། ཕོ་ཁ་སྐྱིད་དང་མི་སྐྱིད་སྐལ་བཟང་ལོ། སྐལ་བཟང་ལོ། ཉིན་ཨ་ནི་ཆང་མ་ཁོང་ལ་བྲིས། རང་ལ་ནི་སྐལ་བཟང་ལོ། ཉིན་ཆང་མ་དཔལ་འཛོམས་ཁོང་ལ་བྲིས། རང་ས་ག། ཨོ་ལགས་སོ། དཔེ་སྙན་པོ་བཏང་སོང་ཨ་མ་ལགས། ཐུགས་རྗེ་གནང་། གཞས་དེ་ར་ད་ཧ་དེ་བ་གིན་ག། བྱས་ཙང་བྱས། སྔོན་མ་སྔོན་མ་ཨ་མ་ལགས་ཀྱིས་གཞས་འདི་བཏང་ད་དང་། ད་ལྟ་བཏང་རྒྱུ་དེ་བར་དུ་ལ་ཡ་གཞས་ཚིག་ཏིས་ཅིག་མང་པོ་ཅིག་ཁྱད་པར་འགྲོ་སོང་། འགྲོ་སོང་། ཨོ། ཡང་གཡང་དཀར་མ་མོ་དང་དེ་ཚོ་ཨ་མ་ལགས་ཀྱིས་འདི་དུས་བཏང་མ་སོང་། གཡང་དཀར་མ་མོ་བྱས་ད་ལྟ། འདི་ནས་བཏང་འདི་ནས། འོ་དེ་བཏང་ཨ་མ་ལགས་ཀྱིས་དབྱར་ཁ་སྟོན་ཁ་དཔྱིད་ཀ་དགུན་ཁ་ལ་ནས་དུ་བཏང་ཤག་ས། འོ་དེ་བཏང་འགྲོ་ས། འགྲོ་ས། ཨོ་དེ་ཡག་པོ་འདུག་གཞས་ཚིག་དེ་ཚོ། ཨོ། གཞས་ཚིག་དེ་ཚོ་དཔེ་སྙིང་རྗེ་མོ་འདུག་ཨོ་ཡིན། འདུག་སེ་རེད། འདུག་སེ་རེད། ཨོ་དེ་ཕྲན་བུ་ཡིན་འདུག་ཨ་མ་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་ཡོད་རེད། ཨ་མ་ལགས་ལ་གཞས་བཏང་ཡ་མང་པོ་ཞུ་ཡོད་རེད། ད་གཞས་ཚ་བཏང་བཏང་བས་ན། གཞས་འདྲ་ང་ནི། ད་བརྗེད་འགྲོ་རོ། ད་ང་དེ་དོ། ད་ངས་ག་ལེ་ག་ལེ། ང་ཡ་དེ་ཁ་ས། འཁོར་ཐག་བཟོ་གི་ཡོད་ཨ། ང་རང་ཚོ་སྟོད་མངའ་རིས་ཀྱི། སྟོད་མངའ་རིས་ཀྱི་ཨ་ནི་ཨ་མ་གི་རྩ་ནས་སྦྱང་གི་ཡོད་རོ། སྦྱང་རྒྱུ་ཆ་ཚང་མང་ཆེ་ངས་འཁོར་ཐག་ནང་ལ་ད། ཞེ་དྲག་འཇུག་བྱས་ནས་བཞག་ཡོད་ཨ། རེད་རེད་རེད། ཨ་ནི་མ་འོངས་པ་ལ་ཡ་ག་ལེ་ག་ལེ་ཁོ་སྟོན་དགོས་བསམ་འདོད། མི་གཞན་ལ་ཕན་ཐོགས་འགྲོ་ར་མ་ལ་བརླག་གི་མ་ར་ཁོ། ཕན་འགྲོ་རེད། གནམ་གཤིས་དགུན་ཁ་རེད་ད། ད་དུང་ཨ་མ་ལགས་དེ་འདྲས་བཏགས་ཐུབ་པ་དེ་ཞུ་རེད་ད། འདུག་གནམ་གཤིས་གྲང་མོ། གནམ་གཤིས་གྲང་མོ་ལ་བཏགས་ཐུབ་པ་དེ། འདུག་ད་གནམ་གཤིས་གྲང་འདུག་བས་འདྲ་ར། གནམ་གཤིས་གྱོང་པོ་འདྲ། གནམ་གཤིས་གྱོང་པོ་འདྲ། ལགས་སོ། ཨ་མ་ལགས་ད་འདི་ག་རེད་ད། གང་། འདི་ད་ལྟ་འདི་ཨ་མ་ལགས་བྱེད་མཁན་འདི། འདི་དེ་མདུད་པ་རེད་ད། འདི་གྲོལ་ཡ་མེད་གི། འདི་སྣེ་མོ་ཆད་ཡ་མེད་གི། ཨ་ལེ་ལེ་ལེ། ཨོ་གྲུབ་འབྲས་ཀྱི་ནི་རྒྱས་མི་འདུག་པ། ཅི་ཙམ་ཅི། ཨོ་དེ་འདྲ་བ་རེད། ད་ག་ས་ཕྱི་རྒྱལ་སྐད་ལ་མ་སོང་ན་ལོག་ལབ་དགོས་ར། ཨོ་རེད། འདི་མི་རྒྱག་དགོས་ར་ད། འདི་མི་རྒྱག་དགོས་རེད་ད། གོན་ཆ་རྒྱག་དགོས་ར། ཆད་ཡ་མེད། གྲོལ་ཡ་མེད། མནའ་མ་གྲོལ་ཡ་མེད་ད་འོ་ན། ཨོ་དེ་རེད། དེ་སྙིང་རྗེ་མོ་རྒྱག་གི་འདུག་ད་ཨ་མ་ལགས་དེ། ཨོ་དེ་རེད་ད། ཨོ་དེ་རེད། ཨོ་ལེ། ཅི་འདྲ་རེད། ཅི་འདྲ་རེད། ཨོ་དེ་རེད། འདི་རེད། འདི་ལ་རྩེམ་ལྕགས་ལ་ལ་མི་འདུག་འདི། ཡང་འོ་རྒྱལ་རེ་བཏགས་བཏང་ན་ཐ་བཏགས་དགོས་མེད། འདི་དེ། སྙིང་རྗེ། ཨ་མ་ལགས་ཕྱག་ལས་ཅིག་གཟིགས་དང་ད་སྙིང་རྗེ། ལོ་40་དེ་འདྲ་དེ་འདྲ་ལས་ཀ་དེ་འདྲ་བྱེད་མཁན་བྱེད་དེ། ཨ་མ་མ་མ། ཐག་ཧེ་ར་ཧ་ཅོ། ཐག་ད་ག་ཀུ་ལི་ལ་འགྲོ་བ་ཅི། བྱས་ཙང་ཆེན། ད་མ་བྱས་པ་ཡོད་མ་རེད་ཨ་མ་ལགས། མི་ས་ག་འདི་ད་ཁོ། གྲོད་པ་ལ་ཡོད་ཅན། མ་བྱས་མི་རེད། གྲོད་པ་ལ་ཡོད་ཅན་རེད། འདུག་གྲོད་པ་ལ་ཡོད་ཅན་གི་ཁོ། གང་འགྲོ་འདི་འགྲོ། མ་བྱེད་རང་བྱེད་རེད་ད། ཐུབ་ན་མ་བྱེད་རང་བྱེད་རེད་ཅེས་ཁོ། རེད་རེད་རེད། ལ་གཡོག་ཏུ་མི་མི་ཤེས། འགྲོ་གཡོག་ཏུ་འབུ་མི་ཤེས། Bad simple life རེད་ཨ་མ་ལགས། མེད་ཁོ་རང་། ཤེས་གི་རེད་ཨོ། མི་ཟེར་ག་འདི། ད་མི་བྱེད་མ་ཐུབ་འཐེན་འདི་དང་ཡ། རེད། རེད་ཨོ། ལོག་རྒྱག་དགོས་ད། འཐེན་འདི་རྒྱག་རེད། ང་ལ་ཡང་རྔན་པ་རག་སོང་ཞུ་ཡ་ཡིན། འདི་ཕྱུ་ར་སྐམ་པོ་རེད། ཨོ་རི་ཇི་ནལ་ད་སོ་སོ་གི་ནང་གི་བཟོ་རྒྱུ་རེད། ཕྱུ་ར་སྐམ་པོ་རེད་ཤག་ཞུ་ཡ། འདི་རྣམ་པ་ཚོ་ག་རེ་ཡིན་ན། ད་བོ་ཊོལ་འདི་ནི་ད་ཆུ་བླུགས་ས་བོ་ཊོལ་རེད། ཡིན་ནའི་འདི་དངོས་གནས་ཁོ་རང་ཨོ་རི་ཇི་ནལ་ཆང་རེད་ཞུ་ཡ་ཡིན། ཆང་། འབྲས་ཆང་སིལ་མ་རེད། དེ་ཨ་མ་ལགས་ག་རེ་རེད། འབྲས་ཆང་སིལ་མ། འབྲས་ཆང་སིལ་མ་རེད་བ། ད་ངེད་ཀྱི་མ་ཆུང་ཅིག་ཡོད་རེད། ང་ཚོ་སྤུན་ཀྱག་མ་ཆུང་། མ་ཆུང་ཁོང་རང་གིས་བཟོ་གི་ཡོད་ཟེར་ར། ཆང་བཟོ་གི་རེད་ར། མ་ཆུང་རྡོ་རྗེ། མ་ཆུང་རྡོ་རྗེ་གིས་ཆང་བཟོ་གི་རེད། ཨ་ནི་ང་ལ་ཡ་ཆང་ཅིག་ད་རིང་སྐྱེལ་སོང་། ཁ་སང་ང་འགྲོ་བ་ཡིན། ཨ་ནི་ཡང་། མ་ཆུང་རྒྱལ་སྟེང་འགྲོ་སོང་། མ་ཆུང་རྒྱལ་སྟེང་འགྲོ་ཚར་རེད། བུད་ག་ཡ། ག་ཡ་ལ་འགྲོ་ཡིན། གནས་མཇལ་ལ། ད་ང་ལ་ཡ། ཨ་ནི་ཐུག་མ་སོང་། ཨ་ནི་ཆང་ཅིག་སྐྱེལ་ཤག་ཁོ་རང་བུ་གིས་ང་ལ་སྐྱེལ་ག་སླེབས་སོང་། ད་དེ་ཆང་ཅིག་ངས་ད་རིང་དགོང་དག་ངས་མཆོད་ཆང་འདི་ཡང་ཅིག་བཏུང་ཡ་རེད་ཞུ་ཡ་ཡིན། ཨོ་ལགས་སེ། ཡ་ཨ་མ་ལགས་ལ་ཡ། ཨ་མ་ལགས། ཨ་མ་ལགས། ཨ་མ་ལགས་ཆང་བཟོ་གོ་རོ། ང་ཆང་བཟོ། ཨ་མ་ལགས་དེ་ཤག་ཆང་བཟོ་གི་ཡོད་ན། དེ་ཤག་དེ་ཤག་ཟེར་ན། ད་དེང་སང་དེང་སང་ཆང་བཟོ་མེད་ཨ་མ། ཨ་ལེ། ཨ་མ་ཆང་ལག་མི་འདྲ། ཨ་ལེ་ཡག་པོ་ཡོང་གི་མི་འདུག་ཡག་པོ་ཡོད་མི་འདྲ། ཨ་ལེ་ག་རེ་ཡིན་ན། འོ་དེ་པག་ཆང་དེ་བཟོ་ཡ་ཟེར་ན་སྐྱུར་མོ་ཆགས་འགྲོ་གོ། ཨ་ལེ། སྐྱུར་མོ་ཆགས་འགྲོ་ཅི་མི་ལང་ཅོག་ཅི། ཨ་ལེ། དེ་འདྲ་འདྲ་ཆང་དེ་གཙོ་གྲས་མེད། འབྲུ་ནི་མི་ཐོག་པ་ད། ཨ་ལེ། འབྲུ་རག་གོ་མ་རོ། འབྲུ་རག་མི་འདུག་ད། འབྲུ་རག་ན་འབྲུ་ཀི་ལོ་ལ་100། ཨ་མ་མ་མ་གོང་ཆེན་པོ་རོ། ཀི་ལོ་ལ་100་ལ་ན་གོང་ཆེན་པོ་རོ། རེད། ཀི་ལོ་1་ལ་ནི་ཆང་ཡོང་གི་མ་རོ། ཀི་ལོ་མ་བེ་ཏི་ལ་100། 110། 105། 115། ཅིག་105་ཟེར་མཁན་10་ཟེར་རོ། བརྒྱད་དང་ད་ཨིར་ཚོང་མི་ཉོ། ཨ་ཚོ་དེ་བསམ་པ་ལ་150་རེད། ཚང་མ་གོང་ཆེན་པོ་ཆགས་ད་ཚང་མ་གོང་ཆེན་པོ་ཆགས་ད་བེམ་པ་ཉོ་ཐུབ་ན་མ་ག་ཨ་ནི་ཆང་བཟོ་དུས་ཨ་མ་ལགས་ད་སྔོན་མ་གི་ང་རང་ཚོ་ལུང་པ་ལ་བསྡད་དུས་སྐབས་སུ་ཆང་དང་དེ་ད་ལྟ་རྒྱ་གར་དང་ལ་དྭགས་ལ་ཡ་ཆང་བཟོ་དུས་ཁོ་གནམ་གཤིས་ཀྱི་འགྱུར་བ་ཏོག་ཙམ་ཡོད་རེད་བ། འོ་རེད། དེ་གི་གཅིག་གི་ཆང་ལ་ཡ་ཡང་མ་འདྲ་འགྲོ་ཅིག་ཅིག་མངར་ལོས་སྐྱུར་ལོས་དེ་འདྲ་ཆགས་ཀྱི་ཡོད་ན། ཨོ་ཆགས་ཀྱི་རེད། ཨ་ནི་ང་རང་ཚོ་ད་ཕ་ཡུལ་གྱི་ཆང་དེ་ད་ཞིམ་པོ་ཞེ་པོ་ཆགས་འགྲོ་གི་ར་ཁོ། ཨོ་རེད། ག་རེ་ན་སོ་སོ་གི་དུས་དོན་དུ་འབྲུ་དང་དེ་ཚང་མ་སོ་སོ་གི་བྱེད་དགོས་ར། ཨོ་ན། ཨ་ལེ་དེ་ག་ད་འདི་རོང་པ་ལ་འོ་འབྲུ་ཉོ་བསམ་པ་ཉོ་ཟ་ཡ་མ་ནི་མེད་རེད། བྱས་ཙང་ཆེ། ཨ་ནི་ཨ་མ་ལགས་ཀྱིས་ཆང་ཡག་པོ་ཞིམ་པོ་ཞིག་བཟོ་གི་རེད། དངོས་གནས་དེ་ཤ་བཟོ་གི་མེད། ཆང་ལག་པོ་ཡོང་གི་མི་འདུག་འཕྲོ་བརླག་རེད་ཤག་ཞེས་གསུངས་འདུག་ཨོ་ད་ག་ནང་བཞིན་ཨ་མ་ལགས་ཨ་རག་བཟོ་གི་ཡོད་ཨ། ཉི་མ། ཨ་མ་འོ་ད་ལ་དེ་ཟེར་ན་ཨ་རག་བཟོ་དེ། ཨ་རག་བཟོ་གི་ཡོད་ཨ། ང་ཨ་མ་ལགས་དྲན་པ་འདུག་ཨོ་རེད། བོ་ཏོལ་ཁ་གཅོད་ཀྱི་ཡོད་ཨ། ཁ་གཅོད་ཨ་མ་ལགས་ཀྱིས་ཏོག་ཚ་བ་དང་ཨ་ནི་བོ་ཏོལ། ཀོ་རི་ཡ་ལ་རྩམ་པ་བཙོང་མཁན་ཡོད་འགྲོ། ང་ཞེ་དྲག་ཉོ་མ་མྱོང་། དེ་དུས་ཨ་མ་ལགས་ཀྱིས་བོ་ཏོལ་ཁ་གཅོད་གང་སྤྲད་ཡིན་པ། དེ་ཨ་མ་ལགས་ད་དྲན་གྱི་མ་རེད། དྲན་གྱི་མ་རེད་ཕལ་ཆེར། ཨ་རག་ཨ་རག་ང་ལ་མི་འདྲ། ཨ་རག་ང་ལ་སྤྲད་སོང་། ཚ་སོང་། ཅོ་སོང་ཨ་མ་མ། འོ་དེ་ཨ་རག་གར་བ། ཨ་རག་དེ་ཨ་མ་མེ་འབར་གི་འདུག་ཨ་མ་ལ། འོ་ན་མེ་འབར་གི་ཨ་རག་དེ་ང་དང་པོ་རེད། བོ་ཊལ་ཁ་ཅོ་དེ་འདྲ་ཞིག་ཡོད་ད། ཁ་ཅོ་ང་ཚོ་རྒྱ་གར་གི་ཁ་ས་ཝིས་ཀི་བོ་ཊལ་དང་རམ་བོ་ཊལ། རམ་བོ་ཊལ་ཡོད། འོ་རེད། འོ་དེ་ཁ་ཅོ་གང་སྤྲད་ས། མང་པོ་ཡོད་མ་རེད། འདྲ་བཏུང་ཡ་ཡོད་མ་རེད། ཨ་མ་ལགས་ཀྱིས་དེ་བཏུང་ང་ནི་གཟུགས་པོ་ཚ་སོབ་ཆགས་ཀྱི་རེད་ལབ་ཡིན་པ། དེ་ང་ཁྱོད་དྲན་པ་ཅིག་ཡིན་འདུག་ཨ་མ་ལགས། དེ་ད་ང་ཨ་ལེ་མི་འདྲ་ཡ། ཀོལ་སར་དེ་ད་དེ་འགའ། ཀོལ་སར་དེ་དེ་ཅག་ཨ་མ་ལགས་བསྐོལ་སྟངས་དང་ཨ་རག་བཟོ་སྟངས་དེ་ངས་ད་དེ་ཅག་ར་སྣོད་ཅིག་གང་ལ་ཡ་སྣོད་ཅིག་བཞག་ཨ་འདྲ་བྱས་ནས་ཨ་ནི་ཁོ་ཐིགས་པ་རྒྱག་བཅུག་འོ་འདི་རོ་ད་མེན་དེ་ཐིགས་པ་འདི་རེད་དོ། ཐིགས་པ་རེད་ཟིལ་པ། ཟིལ་པ་འདི་གིས་ཨ་ནི་བཟོས་ཡོང་གི་དོ། དེ་ཁ་ཐོག་ལ་ནི་བི་ཏི་ཞིག་བོར། ཅི་ཙང་ཅི། དར་བཅུག་ཨོ་ཀ་ལ་ཀྱེ། ཨོ་དུ་སི་རེ་ཨ་མ་ལགས། མི་ཟ་མཁན་དེ་དཔེ་ཤག་ཟ་མཁན་དེ་ཨ་ཡེ་ཡེ་ཡེ་ཅི། ཨོ་དེ་ད། ཨ་མ་ཨོ་ལུང་པ་ཆང་ནང་ཨོ་དེ། ཨ་རག་ཅུ་མུར་ད་ལ་དེ་དང་ད་ར་ཆང་ནང་ཨ་རག་ཁང་ཡོད། རེད། དེ་མ་ནི་དཔེ་ཤག་མ་ག་ཅིག་རེད། ཀུ་ལི་འགྲོ་ན་ནི་མེད། ཀུ་ལི་འགྲོ་ཡ་ནི་ཡོད་མ་རེད། ད་དེ་དུས་ཆང་བཙོང་ཨ་རག་བཙོང་བྱས་ནས་ད་སོ་སོ་འཚོ་བ་སྐྱེལ་དགོས་རེད་བ། འཚོ་བ་སྐྱེལ་གི་རེད་ཨ་ན། དེ་བྱུང་བ་ཡིན་ན་སོ་སོ་གིས་ཅིག་དུག་ལོག་གོན་ཡ་དང་གདན་བཏིང་ཡ་དང་དེ་ཚང་མ་སོ་སོ་རང་གིས་བཟོ་དགོས་རེད་བ། རེད་རང་གིས་བཟོ་དགོས་རེད་ཨ་ན། བྱས་ཙང་ཅི། རང་གིས་བཟོ། ད་ཚར་སོང་། ད་ཚར་སོང་། ད་ཨ་མ་ལགས་ཚར། ད་ཚར་སོང་ཨ་མ་ལགས། ད་ཚར་སོང་ཨ་མ་ལགས། ད་ཚར་ད། ད་ཚར་སོང་། ད་སྤྲོད་ཀྱི་རེད་ཨ་མ་ལགས་ཀྱིས་དེ། ད་ང་སྤྲོད་ཀྱི་རེད། ད་སྤྲོད་ནས་འགྲིག་གོ་ར་ཨ་མ་ལགས་ད། ད་སྤྲོད་ནས་འགྲིག་གི་རེད། ད་མ་ག་འདི་རྒྱ་ཡོད་པ་བྱས་པ་ནི། ཨ་ལེ། ད་ངས་ན་ནི་མི་འདུག་ད་འདི་ཚོ་ཡང་བསྐྱར། འདི་ཚོ་ཡང་བསྐྱར་སྒོ་ནས་བེད་སྤྱོད་བྱེད་ཡ་ཡོད་ན། འདི། གང་དེ། འདི། རྒྱུག་པ། འདི་རྒྱུག་པ་མེད། དེ། འདི་ཚང་མ་འདི། འདི་བྱེད་ཀྱི་ཡོད་རེད། འདི་ད་རང་བཞག་བྱེད་ཡོད་རེད། ད་ཐག་གཉིས་གསུམ་འོང་གི་རེད་ཁོ། ཨ་ལེ། ཐག་བསྡུས་བཞག་པ་བྱ། དེ་ཁོ་འདི་རི་ཁུག་ཆ་མི་འདྲ། ཨ་ལེ་ཁོ་ཡག་པོ་འདུག་ཐག་གཉིས་གསུམ་ཡོད་རེད། ད་འདི་རི་ཁུག་ལ་ཡོད་འདུག་འདི་ཡང་ཁ་ང་ཚོ་བལ་གྱི་ནི་གཟུགས་མ་རེད་བ། བལ་མ་རེད་ཨ་ན། བལ་མ་རེད་ཡ། རི་ཁུག་རེད་རྒྱ་རི་རི་ཁུག་ཨ་ལེ། ཨ་ནི། ཉི་མ་ཉི་མ་ཨ་ནི་ག་འདྲ་རག་གི་ཡོད་ན་འདི། ང་མ་འོ་རང་ཕེ་ཡོང་བལ་ཁ་ཡང་བཟོ་གི་རེད། འདི་ཚང་མ་བལ་བཟོ་ར། ཨོ་རེད། ཨ་ལེ། རྒྱུ་སྤུན་པུ་ར་བལ་བཟོ་གི་རེད། ཨ་ལེ་ལེ་ལེ། རྒྱུ་རེ་ཁྲག་ཅིག་ག་དེ་ནི་འོ་ཞུས་སྤང་ཟེར་ད་ཞུས་ན་འཇོག་དེ། ཞུས་ལོ་འདྲ་བོ་བྱས། འོ་དེ་ལ་ཞུས་བཏང་། ཞུས་ཅིག་ཁོ་དྲིམ་ཤུགས་ཆེན་པོ་རྒྱབ། དྲིམ་ཤུགས་ཆེན་པོ་རྒྱབ། དེ་ནི་ཡང་ཆུ་ཚན་འདི་ཡོག་ལ་ཀ་བཏང་ལ་ཚང་མ་བཅུག་དེ་ནི་དབུགས་ཀྱི་རེད་ཡང་། དེ་མ་ན་འཇུར་ཆགས་འགྲོ། མི་ཟ་མཁན་ཅི་བས་འདི་བས། ལས་ཀ་བྱེད་སྟངས་བྱེད་ར། དེ་ནས་འདུག་སེ་ལས་ཀྱི་འདུག་ཨ། འདི་ལག་པ་འདུག་སེ་ད། ལག་པ་གློད། དེ་ནས་ཡང་འདུག་སེ་འདི་ལག་པ་འདུག་སེ་འདི་ལག་པ་རེད། འདི་ལག་པ་འདུག་སེ་ཤི་གི་རེད་དེ། འདི་ཚོ་གྲངས་སི་ཀིལ་རེད་བ། ར་ཨ་མ་ལགས་ཀྱི་སི་ཀིལ་རེད་ད་དེ་ཚོ། ར་དངོས་གནས་ཁོ་རང་། དེ། ད་ས་ཡང་འདི་ནས་ལེན་གྱི་རེད་དེ། ཡང་འདི་ནས། ཡང་འདི་ལེན། འདི་རྒྱུག་པ་ཡིན་རྒྱ་གར་རེད་ད་འོ་རང་ཕ་ཡུལ། ཨ་ལེ་འདི་ཚང་མ། འོ་ན། འདི་རྒྱུག་པ་དེ་ཚང་མ་ང་ཚོ་བོད་ནས་ཁོ་རང་རེད་འདུག་ད། རེད་རེད་རེད་འོ་རང་ཕ་ཡུལ་ཟེར་རེད་འདི་བ། འོ་ན། ད་འོ་འདི་ཤིང་འདི་མ་རེད་མ་གཏོགས། ཨ་ལེ་འདི་ཤིང་འདི་མ་རེད་ཟེར་གྱི་འདུག་བྱེ་མ་ཆ་ཚང་ཕ་ཡུལ་གྱི་རེད་ད། ཆ་ཚང་འདི་སྟག་དང་ཚིག་ཕ་དང་། སྟག་དང་ཚིག་ཕ་དང་། ཚང་མ་རེད་བུ་ལ། འདི། ག་འདྲ་འདུག་ད། འདི་ལུང་པ་ལ་འདི་འདྲ་ཤིང་རྒྱ་གར་ཟེར་དང་རྒྱ། རྒྱ་གར། ཤིང་ལྕང་མ་མ་རེད། ལྕང་མ་མ་རེད། མ་རེད། སྨྱུག་མ་མ་རེད། སྨྱུག་མ་མ་རེད། རྒྱ་གར་ལ་ཡི་རེད། རྒྱ་གར་ཟེར་དང་སྐྱེ་གི་རེད། ཚ་རུ་ཞིག་ཁོ་ནི། ཕུར་བ་རང་ཚང་མ་སྤྱོད་གི་རེད། མཁྲེགས་པོ་ཡོད་རེད་བ་མ་ལ། མཁྲེགས་པོ་རེད། རྒྱ་གར་ལ་ཡི་རེད་ས་འདི། རྒྱ་གར་ཟེར་མཁན་འདི། རྒྱ་གར་ལ་ཡི་རེད་ས། དཔེ་མཁྲེགས་པོ་བྱས་ནི་ཕུར་བ་དང་གདུང་མ་དང་དེ་ཚང་མ་འདི་འདི་བཟོས་རེད་ས། དཔེ་མཁྲེགས་པོ་ཡོད་རེད་བ། ཨ་མ་མ་མ་ད་བོད་རང་ཁོ་རང་རེད་ད། བོད་ཁོ་རང་ཅ་ལག་རེད་ད་ཆ་ཚང་རེད། འོ་འདི་ཡང་ནི། ཡིན་པ་དང་ད་འོ་ལ། འདི་ལུང་པར་ལྕགས་ཡོང་ན་འགྲོ་སོང་མི་འདུག་ཕུར་བ་འགྲོ་ན་མི་འདུག་ཤིང་ཕུར་བ་ཆག་འདུག་ཨ་ལེ། ལགས་སོ་ལགས་སོ། ད་ད་རེས་ཨ་མ་ལགས་ཀྱི་ཕའི་ནལ་ཕི་ནི་ཤིང་ཌེ་རེད། ད་ད་རེས་འདུག་སེ་ཨ་ནི་མཛུབ་གདན་གཅིག་ཚར་འགྲོ་གི་ཡོད་རེད། ཨ་མ་ལགས་ཀྱིས་ཉི་མ་21་འགོར་ཤག་ཞུ་ཡིན། ཉི་མ་21་ལ་ནི་དཔེ་ཡག་པོ་རེད་ད། སྒྲོལ་མ་21། ཨ་མ་མིང་ལ་ཡང་དྲི་མེད་སྒྲོལ་མ་ཞུ་གི་ཡོད། སྒྲོལ་མ་21་འགོར་སོང་ད་ནི། སྒྲོལ་མ་21་རེད། ཡ། ད་ད་ཁྱེད། ལྟད་མོ་ཆེ་གི་ཡོད་རེ་བ་ཡོད། ད་འདི་ཕ་གི་གཅིག་སྤྲོད་སོང་། གཅིག་སྤྲོད་སོང་། ད་དང་པོ་སྤྲོད་ཀྱང་མ་ནི་མེད། འདི་སྤྲོད་སོང་། ཡ། ད་འདི་ཡོད་ད་ཨིན། འདི་ད་རྣམ་པ་ཚོ། འདི་ཨ་མ་ལགས་ཀྱི་ལ་སོང་ད་འདི། འོ་དེ་རེད། ཁ་གཉིས་ཕུན་དེ། འདི་རེད་བ། འོ་ན། ཨ་ལེ་འདི་རེད་ལེ་འདི་རེད་ད། ད་འདི་དེ། ཞང་ཆེ་ཆུང་ན་དེ་ལ་ཞང་ཆེ་ཆུང་ལོང་ཞང་ཆེ་ཆུང་བཏང་ཡ་དེ་རེད། བཏང་ཡ་རེད། ཞང་ཁ་ཆེན་པོ་བཟོ་ཡ་དང་ཆུང་ཆུང་བཟོ་ཡ་དང་བཀའ་འགྲོ་ཚང་མ་འདི་གི་བྱེད་ཀྱི་ཡོད་ས་རེད་བ། བཀའ་འགྲོ་འདི་བྱེད་ཀྱི་རེད། འདི་ཨ་མ་ལགས་ཨིན་ཇི་རྒྱག་ཡོད་ད་སྐབས་སྐབས། ར་ཨ་མ་ལགས། ཨ་མ་ལགས། What is your name? ཨ་མ་ལགས། What is your name? ཤེས་མི་འདྲ། ཟེར་ཤེས་མ་སོང་། ཟེར་གྱི། ཟེར་གྱི་མེད་ས་ཨ་མ་ལགས། ཨ་མ་ལགས་ད་གིན་ལབ་སོང་ཀོན་ཊོལ་བྱེད་ཀྱི་རེད་ལབ་ཡིན་པ། འོ་འདི་འདི་ཨིན་ཇི་སྐད་རེད་པ། ཤིང་གི་ད་ཨ་མ་ལགས་ཏིས་ཏིས། ཏག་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 ར་ཨ་མ་ལགས། ཏག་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 ཨ་མ་ལགས་བཱའི་བཱའི་ཤིང་གི་ར། ཅི་མ། བའི་བའི་ལབ་ཡ་ཤེས་ཀྱི་ཡོད་མ། བའི་བའི་འདི་ཡིན། བའི་བའི་འདི་ཤེས་ཀྱང་། བའི་བའི་ལབ་ར། བའི་བའི་ལབ་རེད། འདི་ཐུབ་སོང་། བའི་བའི་ཤེས་ཀྱི་རེད། འདི་རེད། འདི་ཡང་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། སྤུན་ཟླ་ཅིག་རིམ་གྱིས་ཡོད་དོ། ཡིན་ཆ་ཨ་མ་ལགས་པ། ད་འདི་འདྲ་ད་མི་ཚེ་གང་ཚང་ད་ད་ནི། དེ་བ་རེད་ད་ལག་པ་འདི་འདྲ་རེད། བེད་སྤྱོད་བྱེད་རོགས་ཨ་མ་ལགས། སོ་སོ་ལ་འདི་སྤྲོད་སྟངས་འདི་ད། འདི་སྤྲོད་སྟངས། འདི་སྤྲོད་འདི། གནད་འགག་རེད་འདི་ཚང་མ། ད་འདི་རེད་འདུག་སེ་ད། ད་འདི་ཚིག་པ་དེ་ཁ་བྲལ་འགྲོ་ན་ཁྱོམ་འདྲ་དེ་ནི་ཡག་པོ་འོང་གི་མ་རེད། རེད་བ། ཁུག་ཁུག་ཁུག་ཆགས་ཡ་རེད་ཆགས་འགྲོ་གི་རེད། ཁུག་ཆགས་འགྲོ་གི་རེད་ཁ་བྲལ་ན། འདི་ཚོ་ཡག་པོ་བསྡམས་ནས་བཞག་དགོས་ཀྱི་མ་རེད་འོ་ན། དེ་འདུག་སེ་བསྡམས་ཚེ་ཡག་པོ་བྱེད་པ་རེད། ཁོ་པུ་ར། ད་ཁོ། རྨོ་མོ་ཁ་ཅིག་ཐག་འདི་ཚོ་ཅ་ལག་འདི་ཚོ་ཡོད་མ་རེད། ཨོ་ཀ་རྨོ་མོ་ཁ་ཅིག་ཡིན་པས་ན། ཡོད། རྨོ་མོ་ཁ་ཅིག་འདི་ཡག་རྨོ་མོ་ལས་ད་ལྟ་འདི་ཨ་མ་ཁ་ཅིག་བེད་སྤྱོད་མང་པོ་བྱས་ཚར་ར་འདི་ཡག་ཡོད་ཀྱི་རེད་བ། སོ་སོ་ལ་བསྡད་ཡོད་རེད་བ། རྨོ་མོ་སེ་བེད་སྤྱོད་མང་པོ་བྱས་རེད་རྨོ་མོ་ཁ། མང་པོ་བྱས་ད། ཨ་ལེ། ད་འདི་ནི་ཕང་སྐོར་ཡ་རེད་ཕ་ག་ན་ཐ་ཡོད་འདི། འདི་རེད་བ་ད་འདི་རེད། ངེད་ཀྱིས་མང་པོ་བཀལ་ཚར་དམ་ལ། སྔོན་མ་དེ་བ་ཆུང་ཆུང་སྐབས་སུ། ཕ། ཨོ། ཕར་བཀལ་མྱོང་ཡོད། ཡིན་ཅེ། ཡང་མང་པོ་ཞུ་ད། ད་ཅིག་འདི་ཁ་ས། འདི་ཕང་། ཕང་། ཕང་གཅིག་བཀལ་ཡོད་རྒྱུ་རེད་ངས། ཕང་གཅིག་ད་བཀལ་མྱོང་ཡོད། རྨོ་མོ་མཉམ་པོ་ལ། རྨོ་མོ་དང་མ་ཆུང་དང་ཁོ་ཚོ་མཉམ་དུ། ཤིང་སྐོར་ད་ཉེ་ཨ་མ་ལ། ད་ད་དུང་ང་ལ་ཡ་ལྟོགས་པ་ཞིག་པོ་འདུག་ལབ་ཡོད་རེད། འདི་ཕྱིན་ནས། ཁྲ་བོ་ཉི་འདི་འདྲ་ཞིག་བཀལ་གི་ར། སྙོམས་པོ་ཕྱིན་ནས་བཀལ་གི་ར། རྨོ་མོ་ཧན་ཐོར་གི་རེད། དངོས་གནས། ང་དེ་འདྲ་རེད་ད། ད་ཨ་མ་ལ། འདི་བྱེད་ཀྱི་འདུག་ད་གྲུ་འདི་ད་འདི་ལ་ཡ་གྲུ་ཟེར་ལབ་ཡོད་ར་ཨ་མ་ལ། འདི་གྲུ་ལབ་ཡོད་ར་གྲུ་ལབ་ཡོད་ད་འདི། གྲུ་རེད་ད་འདི། གྲུ་ལབ་ཡོད་རེད་སྤུ་མདོག་སྤུ་མདོག་གྲུ་འདུག་གྲུ་ད་འདི་བལ་རེད་ད། ཨོ་ཇི་ནལ་བལ་ད་འདི་ཚང་མ་འདི་རྒྱ་གར་རྩ་ནས་ཉོས་ཡོད་ར་ཨ་མ་ལ། རེད་ཡང་འདི། སྤུ་མདོག་འདི་རེད། འདི་ལ་ཡིན་འདི། འདི་པུ་ར་རེད་རྒྱ་གར་རྩ་ནས་ཉོས་ཡོད་ར། ཨ་ཙི་ཡུ་ཙ་ལ་ཡོད་རེད། བྱས་ཙང་ཆེ། ཡུ་ཙ་ཚང་མ་ནས་ཡོད་རེད། ཡུ་ཙ་ཚང་མ། ད་དེ་བརྟན་པོ་ཡོད་རེད། དེ། ད་ཐེངས་ཀྱི་དང་། འདི། ད་ཟེར་ས། གཅིག་གཉིས་གསུམ། དེ་ཧམ་ལ་ལུགས་སྟེ། ཨོ་ལགས་སེ། ད་བརྟན་པོ་ཡོད་རེད་ནམ་སི་ད། འདི། ཡ། ལུགས་ཚང་མ་ཁོ་འདི་ཆགས་འདྲ། ད་དེ། འོ་ན། ཨོ་ཁེ། ད་ལོགས་ཀ་ལོགས་ཀ་ཆགས་ཚར། ད་ལོགས་ཀ་ལོགས་ཀ་ཆགས་ཚར་རེད། དཀྱིལ་མ་དེ་ཅི་ཡ་རེད། དཀྱིལ་མ་རྒྱ་ཆགས། ཡ་ཅང་དཀྱིལ་མ་དེ་འདུག་གོ་རེད། དཀྱིལ་མ་པོ་རེད་ཆམ་དེ་ན་འདུག་གོ་རེད། हो गया बस ཚུགས་ཏེ། बस हो गया। बस बस हो गया। ཡ་ང་ཨིན་ཇི་སྐད་རྒྱག་གི་རེད། རྒྱ་གར་སྐད་ཤེས་ཀྱི་རེད་ཨ་མ་ལགས། ཆ་ཚང་ཧ་གོ། ཨིན་ཇི་སྐད་ཤེས་མ་གོ་ཡ། མ་གོ་ཨ་མ་ལགས། ཨིན་ཇི་སྐད་ཤེས་ན་ཡག་པོ་རེད་ད། འོ་དེ། དེ་པི་ནས་འགྲིག་གོ་རེད། འགྲིག་རེད་དེ། ཨ་ལེ། དེ་པི་ནས་འགྲིག་རེད། ད་འདི་ཡ། འདི་འདི་རེད་ཤག་འདི་ཏག་ཏག་རེད་ཤག་ཨ་མ་ལགས། ཏག་ཏག་འདུག་ཝ་དེ་པར་ཕེག་རེད་ཤག་ཨ་མ་ལགས། ཨོ། ཏག་ཏག་རེད་ཤག་ཨ་མ་ལགས། ཨོ། ད་དེ་འདྲ་འུ་ཡོ་རྒྱུག་པ་ལུག་ནི་ཁྱེར་གྱི་རེད། ལགས་སེ། དེ་དེ་རྒྱུག་པ་ངེད་ཀྱི་ཡག་ཆེ་ད་ཨ་མ་ལགས་མཉམ་དུ། ཡང་ངེད་ལ་ང་ལ་ཁ་ལ་ལ་མོ་ཞིག་བཏང་གི། ཡ་ཡ་འདི་རེད་ཨ་མ་ལགས། ཨོ་དེ་ལུག་དང་འདི་འདི་ད་འདི། འདི་འདྲས་བྱས། ཨ་ནི། ག་མ་ཅིག་ཞུ་ཨ། འདི་འདྲས་བྱས། ད་འདི་རྒྱུག་པ་འདི་ངས་ཁྱེར་འགྲོ་རེད་ད། ཨོ་ད་ཁྱེར་ལ་ཞོག་ཡ་ཡ་ཨ་མ་ལགས། ཡ་ཡ། ཡ་ཡ། ཨ་མ་ལགས་དང་ང་གཉིས་ལས་ཀ་མཉམ་དུ་བྱེད་དགོས་རེད་ད། འདི། ཡ་ཡ། ངས་རྒྱབ་ལ་ཡོད་རྒྱུ་ཟང་ཟིང་འདི་ཚོ་མ་ཐེབས་པ་བྱེད་འོ་བསམ་སོང་། ཡིན་ནའི་ཐེབས་སོང་། ད་རྣམ་པ་ཚོ་དགོངས་འགལ་མེད་པ་ཅིག་ཞུ་ཡིན་གོ། ད་འདུག་སེ། ད་ལས་བྱེད་རོགས་ར། ཆ་དང་ལྟོ་འཇུག་བདེན་པ་དང་ལྟོ་ཨ། ཡ་ཡ་ལགས་སེ། འདི་རེད་ལ་ལ་ཤོག་རེད་ཐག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 ་མ་སི། ཐག་ཐག་གང་ཞིག་ལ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 ་ཤོག་འདི་རེད་དེ་འདི། ཨ་ལེ། ཚང་མ་ཕན་ཕྱི་ནང་ལོག་འགྲོ་གི་རེད། ཨ་ལེ། འདུག་བྱས་ན། ཨོ། འདི་ཡ་སི་ཀིལ་རེད་ད། དཀོན་མཆོག་གསུམ། ཨ་ལེ། ཕྱི་ནང་ཚང་འདུག་གི། དེ་སྙིང་རྗེ་མོ་བྱས་ས། འདུག་གི་བྱས་སོང་གི། དེ་སྙིང་རྗེ་མོ་བྱས་ས། ཁོ་རང་འདི་ནས་ལོག་ན་དེ་ནས་འདི། གནས་སྤོ་པུ་ར་ཕྱི་ནང་ལོག་འགྲོ་གི་རེད། ཨ་ལེ། འདི་ཡང་ནག་འགྲོ་ཞུ་བྱས་ས། ལ་ལ་ཤོག་ད་ཡང་འདི་རེད། ལ་ལ་ལ་ཤོག་དེ། ལས་ཀ་ལས་སླ་ཤོས་དེ་ད་འདི་རེད་ཅེས་ཞུ་གི་འདུག་ཨ་མ་ལགས། ད་ཨ་མ་ལ་ལ་ཤོག་དེ་ཡང་འདི་རེད། ཚར་བ་དང་ལས་སླ་ཤོས་དེ་རེད་དོ། འོ་ན་ཚར་བ་དང་། འོ་དེ་རེད། ཚར་བ་དེ་ལས་སླ་ཤོས་རེད། འོ་དེ་རེད། ལས་སླ་ཤོས། ལགས་སོ། ཡ། ད་ཡོད་རེད་ད་ཨ་མ་ལགས། ཚར་སོང་། ད་ཚར་སོང་། གཙུག་གདན་གཅིག་ཚར་སོང་ཞུ་ཡ་ཡིན་ད། སོབ་སོབ་ཚར་སོང་། དེ་ལ་གཙུག་གདན་གཅིག་སོབ་སོབ་ཚར་སོང་། ལགས་སོ་ལགས་སོ། ད་དེ་འདྲ་འདུག་ཁོ་ལ་དགོས་ཡ་ཅ་ལག་དགོས་ཡ་ཡོད་རྒྱུ་མང་པོ་འདུག་ཨ། དེ་ཅ་དེ་འདྲ་དགོས་འདུག་དེ་དགོས་འདུག་ཤིང་དེ་དགོས་འདུག་ཨ་མ། འོ་ན། རེད་ཨ་མ་ལགས། ད་ཨ་མ་ལགས་དེ། ཅ་ལག་ཚང་མ་དུས་ཚོད་ལུས་འདུག་ད་ཡང་ཞག་མ་གཅིག་གཅིག་ཨ་མ་དུས་ཚོད་ལོག་གི་དེ་མ་ན་ཡང་། སང་ཉིན་གཡུ་སྒྲོན་ནི་རི་བོ་ཅིག་ཉོ་རོགས། རེད་རེད། ད་དེ་འདྲ་ཚང་མ་ད་པེ་ཀིང་བྱེད་རོགས། པེ་ཀིང་བྱེད་རོགས། དེ་ཡང་ན་གུག་ད་པེ་ཀིང་བྱེད་རེད། ཡང་ལ་ཨིན་ཇི་མཁས་པ་ཡོད་ད། འདི་ནང་པེ་ཀིང་བྱེད། ཨ་ལེ། དེ་བཞག་བཞག་ཡ། ཡང་སང་ཉིན་གླིང་ནི་ཡང་འདི་པུ་ར་ལ། ཡང་མནའ་མ་རྒྱུ་ཡ། ཨ་ལེ། མནའ་མ་རྒྱུ་སྟངས་ཅིག་ངས་ལྟ་གོ་ཐུབ། མནའ་མ་རྒྱུ་སྟངས་ཅིག་པར་རྒྱག་ད། ད་ཡང་ནང་དྲན་ཟེར་ན་དེ་གི་པར་ཞིག་རྒྱག་ད། ཐག་དྲན་ཟེར། ཐག་དྲན་ཟེར་ན་པར་ཞིག་རྒྱག་ཐུབ། འདི་ལ་ཅིག་དྲན་ད། ཕུར་བུའི་མགོ་ལ་བསྐོན་ད། པེ་ཀིང་། ལ། མཐོང་མ་སོང་། དགོངས་དག་ཡ་ད་ངོ་བ་ཁྲིད་ལ། ལགས་སེ། ད་ཚར་བ་རེད། ད་པེ་ཀིང་རེད། ཨ་མ་ལགས་ཡང་ཉི་མ་ཁ་ཤས་རྗེས་ལ་ཡང་ཐག་དྲན་གྱི་ཡིན་ཞེས་གསུངས་སོང་། ཐུགས་རྗེ་ཆེ་གནང་ཨ་མ་ལགས། སྙིང་རྗེ། ཨ་མ་ལགས་འདི་འདྲ་དེ། ཨ་མ་ལགས། ལགས་སེ། ཨ་ཁུ་སི་འཇིམ་ནི་ཙལ་གྲོགས་ཤིག་རམ་པེན་པ། ལགས་སོ། འོ་དེ་ཨ་མ་སི་ཐ་ལི་རེ་ཏུར་མ་ཕོར་ས་རེ་མི་འདུག་བ། ལགས་སོ། འོ་དེ་གང་གི་ལ་མི་འདུག་ཏོ་རམ་དེ་དེ་ང་རང་ཡུ་ཏུ་འོ་དེ་ཕོར་ཐོང་ཐོང་། ལགས་སོ།